ཉམ་ཆུང་ལ་ནི་མ་ཡ་འགྲམ་དུས་ཕ་ཡུལ་ཡིད་ལ་འཁོར་བྱུང་། གལ་སྲིད་དགའ་གི་ཡོད་ན། ང་ལ་སྒོར་མོ་500་བྱིན་དང་། ཨ་མ་དང་མ་ཎི་ལྷན་གྱིས་ངོ་ཤེས་ཤིང་། མ་ཎི་དང་ཨ་མ་མཉམ་དུ་ང་ལས་སྤྲོ། ང་ཡི་སེམས་པ་ཡིན་ཞིང་། རི་དྭགས་གླིང་ལ་ཅི་ཞིག་ཡོད། སྲང་ཁ། གླང་པོ་ཆེ། དྲེད་མོང་། འོ་ཡ་ཅང་ཨ། ཡ། ཁོང་གྲ་སྒྲིག་དེ་ཚོ་བཟོ་དགོས་ཟེར། དེ་ཚོ་དགོས་གི་ར། ཡ། ཁྱེད་དང་པོ་གྲ་སྒྲིག་དེ་གཟིགས་གི། གྲ་སྒྲིག་བཟོ་ག་ཚོད་དགོས་དགོས་ས། སྐར་མ་1་ཆོག་སྐར་མ་1། ཡ། སྐར་མ་1་ལ་ཚང་མ་གི་ལྗིད་ཁོག་རེ་རེ་གཟིགས་དང་། ཧོ་ལེ། མི་རེ་རེ་གི་ལྗིད་ཁོག་རེ་རེ་རོ། 2000་ལ་ཡར་ཅིག་འགྲོ་རོ། 2000་ད་སླེབས་འགྲོ་གི་འདུག་བ། 1600་ཁ་ལག་ཅིག་ཁྱེར་ཚར་འགྲོ་གི་འདུག་སྙིགས་མ་ཁྲི་20་ལམ་སང་རེད་འདུག་ཨ་ནི། ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་གདན་འདྲེན་ཅིག་ཞུ་རོ་བ། དེ་ཁོང་རྣམ་གཉིས་རེད་ན་ཁོང་གི་བསམ་བློ་དེ་ཚོ་བཏང་དུ་ཡོད་ཀྱི་རེད་ར། དེ་ནི་ཁོང་རེད་ན་སྒྱུ་རྩལ་པ་སྤྲང་མོ་རེད་ད་ལས་ཁོང་རྣམ་གཉིས་རེད་བ། ཁྱེད་ཀྱང་སྒྱུ་རྩལ་པ་རེད་ད། ངོ་མ་སྙན་ངག་ཆེན་དང་བཟོ་ཤེས་རེད། གླུ་ལེན་ཤེས་རེད། ཚང་མ་ཤེས་ཀྱི་འདུག་བ། ཁོང་དབྱངས་སོགས་ཚོ་རེད་ཟེར། ཨེ་རེད་ལ། མ་རེད་མ་རེད་མ་རེད་མ་རེད། མ་རེད། མ་རེད་མ་རེད་མ་རེད། དབྱངས་སོགས་ཚོ་ནུ་མོ་རེད་ཟེར། ཀི་རེད་ཀི་རེད། ཀི་རེད། དབྱངས་སོགས། དེ་རེད། རི་བོ་ཇོ་མོ་གླང་མ། ང་ཡི་སེམས་པ་ཡིན་ཞིང་། ཆུ་མོ་ཡར་ཀླུང་གཙང་པོ། ང་ཡི་སྟོབས་དང་ཤུགས་ཡིན། ང་ཡི་ལུས་ང་ཡི་སེམས། ཁ་བའི་ལྗོངས་ཀྱི་ནང་ལ། གལ་སྲིད་ང་ཡང་མེད་ན། རི་ལུང་ཙམ་གྱི་གནས་ཡིན། གལ་སྲིད་ང་ཡང་མེད་ན། རི་ལུང་ཙམ་གྱི་གནས་ཡིན། ལུང་ཙམ། སྙན་པོ་འདུག་ཟེར་ཚང་མ་ག་སྐད་སྙན་པོ་སྤྲང་མོ་འདུག་ཟེར། ཁོང་སུ་རེད་ཟེར། གླུ་མ་མིང་ཅི་ཟེར། ངའི་དྲ་མིང་ལ་བསྟན་འཛིན་འཛུམ་དཀར་ཟེར། འཛུམ་དཀར་ཐི། དངོས་མིང་ལ། དངོས་མིང་ལ་བསྟན་འཛིན་འཛུམ་དཀར་ཟེར། བརྫིས་ན་ཆོག་རེད། ཁ་ཁ་ཡོད་མ་རེད། མ་བརྫིས་ན་ཆོག་རེད་ལེ། ཅང་ཟེར། ཡ་ཡ་ཡ། ཁོང་མིང་ལ་ག་རེ་སོང་དེ་བསྟན་འཛིན་འཛུམ་དཀར་རེད་བ། ཐི་འཛུམ་དཀར། འཛུམ་དཀར་བསྟན་འཛུམ་དཀར། ཨོ། ཁོང་མིང་ལ་བསྟན་འཛིན་འཛུམ་དཀར་ཟེར། གླུ་མ་སྐད་གྲགས་ཆེན་པོ་ཅིག་རེད་ཟེར། དེ་ནས་སྐད་སྙན་པོ་འདུག་ཟེར། སྐད་སྙན་པོ་མི་འདུག་ཟེར་མཁན་གཅིག་མི་གདའ། ཨོ་ཡ། དེ་བཀའ་དྲིན་ཆེ། ང་ཚོས་ནི་བསྡད་ཚར་དེ་ལས་སེམས་པ་བཟང་འདུག་ཡ་ཡ་ཡ། ད་ཁོང་ངལ་གསོ་མཛད་ཤོག་ར། ཨོ་ཡ། དེ་ན་རེད་རེད། དེ་ནས་ཁོང་གི་གྱེར་འདོན་ཅིག་བཟོ་གི་འགྲིག་རེད་བ། ཨོ་ཡ། ཡ། ཡང་བསྐྱར་ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས་ཚང་མ་གི། ཨོ་ལེ། ཁ་པར་དགོས་རེད། ཁ་པར་དགོས་རེད། ཁ་པར་ཅི་རེད། ཁ་པར་གྱེར་ཚད་ལྟ་ན་ཆོག་རེད། ཨོ་ལགས་སོ་ལགས་སོ། རེད་རེད། ཆོག་པ། མ་བལྟས་ན་ཆོག་རེད། མ་བལྟས་ན་ལྟ་བ་ལྟ་བ། རེད་ལྟ་ན་ཆོག་པ། མ་ཆོག་རང་ཆོག་རེད་ལེ་ད། ཨོ་ཡ་ཡ་ཡ། ཨོ་ཡ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་ཨ། ཡ། ཁོང་སྐད་གྲགས་སྤྲང་མོ་ད་ལེ། ཁོང་ཐེ་མེད་ཅིག་རྒྱག་ཡོད་ད་ཚང་མ་གི། ནང་ཤེས་ཨ་པོ། ཁྱེད་ཁོང་ཡང་ཡང་བསྐྱར་ཟེར་དུ་སྲིད་དེ་ཚོ་དགོས་དགོས་རེད། གླུ་མ་ཆེ་ཡ་དེ་ཁ་རུ་དེ་འདྲ་ཅིག་འབུ་དེ་འདྲ་མ་ལས། ཁོང་ཡང་ངར་སྐད་དེ་ངལ་གསོ་དེ་དེ་བཟོ་དགོས་ར། ངལ་གསོ་བཟོ་དུས་ཅི་དགོས་ད། ཨོ་ཐེ་མེད་ཡག་པོ་རྒྱག་ཡོད་སྲིད་དེ་འདྲ་ཅིག་རེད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 ། དྲུག་དྲུག་དྲུག་རྒྱབ་ན་ཆོག་དྲུག་དྲུག་དྲུག་ཆོག་རེད། ཨོ། དྲུག་དྲུག་དྲུག་ཆོག་ལ་རེད་ཟེར། ཐེ་མེད་རྒྱབ་ན་ཆོག་རེད་ཟེར། དེ་ཁོང་རྣམ་གཉིས་ལ་དོ་ཁུར་མཛད་རོགས་ཨ། ཨོ་ལེ། ཁྱེད་ཀྱི་ཚེ་གཉིས་ཚར་དེ་ལས། ཨོ་གཉིས་ཚར་དེ་ཟེར་ཁོང་གི། ཨོ་གཤམ་ནས་ངས་རྒན་རྒྱ་སྐལ་བཟང་གི་བུ་ཨ་མ་མ་ཎི་རྩེ་འདོན་ཨ་གྲོགས་རྣམ་པ། ཅུང་ཟད་དགའ། ཤིན་ཏུ་ཟབ་པའི་བོད་ཀྱི་གཟུངས་སྔགས་ཀྱི་སྙིང་པོ། ཡི་གེ་དྲུག་མ། རབ་ཏུ་དཀར་བའི་བོད་ཀྱི་ཁ་བའི་མེ་ཏོག་འདབ་མ་དྲུག་ལྡན། བོད་ཀྱི་མ་ཆོས་ཟབ་མོ། བོད་ཀྱི་ཨ་མའི་མན་ངག་བོད་ཀྱི་ཨ་མས་ཟིན་པའི་ཐོག་མའི་ཤེས་ཚད། བོད་ཀྱི་ཨ་མས་བསླབ་པའི་དང་པོའི་གཏིང་ཚད། འཛུམ་དཀར་དང་ལྡན་པའི་ཨ་མ་ཤར་ནས་ཡོང་། ལྷག་བསམ་ལྡན་འགྲོ་དེ་ཨ་མ་སྙིང་ནས་འདོད། ཨ་མ་དང་མ་ཎི་ལྷན་གྱིས་ངོ་ཤེས་ཤིང་། མ་ཎི་དང་ཨ་མ་མཉམ་དུ་ང་ལས་སྤྲོ། ཨ་མ་མ་ཎིའི་དབྱངས་དེ་ཐོས་པས་སེམས་ལ་འཇིགས་པ་མེད་པར་གཉིད་དུ་ཡུར། ཨ་མ་མ་ཎིའི་དབྱངས་ལ་ཉན་བཞིན་ལུས་ལ་འཚེ་བ་མེད་པ་ནར་དུ་སོང་། ཨ་མའི་བྱིན་རླབས་ཀྱི་ཚན་ཁ་འབར་བའི་མི་ཚེ་ཡི་སྲུང་བ་གཉིས་པོ། ཨ་མའི་ལྷག་བསམ་གྱི་ཞལ་ལུང་ལས་ཐར་བའི་ལས་དབང་གི་སྨོན་ལམ་རྣམ་དག། བོད་ཀྱི་ཨ་མའི་ཞལ་ནས་བསླབས་པས་བོད་ཀྱི་མི་ཡིས་མ་ཎི་འདོན། བོད་ཀྱི་རི་ལ་མ་ཎི་འབབ། བོད་ཀྱི་ཆུ་ཡིས་མ་ཎི་གྱེར། བོད་ཀྱི་རླུང་དང་བོད་ཀྱི་མེ་ཡིས་ཀྱང་མ་ཎི་སྒྲོག། བོད་ཀྱི་མེ་ཏོག་དང་མ་ཎི་མཉམ་དུ་སྐྱེས། བོད་ཀྱི་ཁ་བ་དང་མ་ཎི་མཉམ་དུ་འབབ། བོད་ཀྱི་མ་ཎི་ཨ་མ་ལས་གསུངས་ཤིང་བོད་ཀྱི་ཨ་མར་མ་ཎི་བསྟེན། བོད་ཀྱི་ཨ་མས་བུ་རྒྱུད་ལ་གནང་བའི་ལྷད་མེད་ཀྱི་ལྷག་བསམ་དང་སྨོན་ལམ། བོད་ཀྱི་ཨ་མས་མིའི་རིགས་ལ་ཕུལ་བའི་རླབས་ཆེ་བའི་དགའ་བ་དང་ཞི་བདེ། ཨོཾ་མ་ཎི་པདྨེ་ཧཱུྃ། ཁྱེད་གཉིས་ས་ཡག་ད། མོ་ཡག་རེད། མོ་ཡག་རྫོགས་རེད་ཟེར། དེ་ངོ་མ་བས་ཙང་ནི་ཁོང་གི་དེ་ཟེར་ད་ལེ་ཡི་རྩེད་མོ་ལ་གི། ཁྱོད་ངེད་གཉིས་བར་བར་དཀྲུག་ཤིང་ཡོང་ད། ཁོང་གཉིས་བར་དཀྲུག་ཤིང་ཡོང་འདུག་ཟེར། ཡ། སྙན་པོ་འདུག་སྙན་པོ་འདུག་གསུངས་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ཁོང་ཡང་ངལ་གསོ་མཛད། དེང་སང་ཡང་གྱེར་འདོན་ཡག་པོ་འདྲ་གྲ་སྒྲིག་བཟོ་ཐུབ་ས་ད། ད་རུང་འདོན་དགོས་ནི། ད་རུང་འདོན་དགོས་ད། དོ་དགོང་གི་ནམ་མ་ལངས་བར་དུ་རྩེད་མོ་བཟོས་ཏེ་ག་ཚོད་འདོན་ན་ཆོག་རེད། ཡ་ཁྱེད་ཁོང་གི་འདི་གླུ་ལེན་དགོས་ད། གླུ་ཅིག་བླངས་ན་ཆོག་རེད་བ། གླུ། ཨོ་ཡ། གླུ་ཚིག་དེ་ཆོག་རེད། གླུ་ཚིག་ཆོག་ཡ། ཨ་ཡ་དེ། ནི་འདོན་ལ་ཨ། རེད། དྲ་སྣང་འདྲ་འདོན་མེད། ཨོ་ཡ། གནས་མཆོག་ལ་ནི་ཁ་བ་དཀར་པོ་བུ་མོ་ང་ཡི་ཕ་ཡུལ། ཉམ་ཆུང་ལ་ནི་མ་ཡི་འགྲམ་དུ་ཕ་ཡུལ་ཡིད་ལ་འཁོར་བྱུང་། ཁ་བ་དཀར་པོའི་ཡུལ་ལ་ཆུང་འདྲིས་ནོར་བུ་སླེབས་སོང་སླེབས་སོང་། ཆུང་འདྲིས་ནོར་བུ་སླེབས་སོང་། ཁ་བ་དཀར་པོའི་ཡུལ་ལ་ཆུང་འདྲིས་ནོར་བུ་སླེབས་སོང་སླེབས་སོང་། ཆུང་འདྲིས་ནོར་བུ་སླེབས་སོང་། ནོར་བུ་ལ་ནི་དྲན་པའི་གླུ་དེ་མི་ཡུལ་ཕྱོགས་ནས་བཏང་ཡོང་། ངེད་གཉིས་ལ་ནི་ལས་འབྲེལ་མཐུན་པ་ཚང་མའི་མྱོང་མ་བརྗེད་སོང་། བརྩེ་དུང་ལྡན་པའི་མི་ལ་ཉུང་མའི་ནང་ནས་མཇལ་ཆོག་མཇལ་ཆོག་ཉུང་མའི་ནང་ནས་མཇལ་ཆོག་བརྩེ་དུང་ལྡན་པའི་མི་ལ་ཉུང་མའི་ནང་ནས་མཇལ་ཆོག་མཇལ་ཆོག་ཉུང་མའི་ནང་ནས་མཇལ་ཆོག་ཨོ། དཔེ་མི་སྲིད་པ་ཡག་པོ་བླངས་མཛད་སོང་། ཡ་ད་ཨ། དཔེ་སྙན་པོ་ད། སྐད་སྙན་པོ་དེ། དཔེ་རེད་ད། ཁྱེད་གཉིས་སུ་སྙན་ད། འདྲ་འདྲ་སྙན་ད་ཡག་པོ། ཡ་ཡ་ཡ། ཡ་ཐད་གཏོང་འདི་ཇི་གོ་རེད་ལ། ཁོང་གི་ཡང་སྙན་ངག་གྱེར་འདོན་ཅིག་མཛད་ན་འགྲིག་རེད་བ། ནི་ངས་གཤམ་ནས་སྤྲིན་དཀར་གྱི་འདབ་མ་ཚན་པ་ཐུང་ཐུང་རེ་འདོན་ཨ་འགྲོ། ལགས་སོ་ལགས་སོ། ཅུང་ཟད་གོ། ངས་རེད། ཁྱེད་རྣམ་པ་ཚོས་ཇུས་འགོད་ཅིག་ལ་ཐད་གཏོང་དུ་ཇུས་འགོད་རེ་རེ་སླེབས་དང་མ་གཏོགས་ཡང་ཁོང་དེ་ཇི་ཚད་དེ་མཇུག་རྫོགས་དྲག་པོ་ཡོད་རེད་ལེ། ཨོ་ལེ། དེ་རིང་རིང་པོ་ཡོད་ས་ན་མི་ཤེས་ད་ཡ། ཁྱེད་གཉིས་གསུམ་ཟེར་དགོས་མ་རེད་པ། ཐད་ཀར་ཡིན་ད་ག་འདྲ་ཡིན། ཡ་ཡ་ཡ་ཐད་ཀར་ཡིན་ཐད་ཀར་ཡིན། ཨོ་ཡ་ཐད་ཀར་ཡིན་ཟེར། སྤྲིན་དཀར་གྱི་འདབ་མ། མཐོང་ཐང་གི་མཁའ་དབྱིངས་སུ་ལང་ལོང་དུ་འཁྲིགས་པ་ནི་སྤྲིན་དཀར་གྱི་འདབ་མ་རེད། ཞོགས་པ་སྐྱ་རེངས་བང་སོ་གྱི་རི་རྩེ་ནས་ཤར་དུས་ཆུ་འཛིན་གྱི་གཞོན་ནུ་དེ་ཉི་ཟེར་གྱི་དགའ་མ་དང་འགྲོགས་ནས་རང་གི་ལང་ཚོའི་རང་གི་ལང་མགོ་ནས་མགོ་ནས་མགོ་མ་མགོ་མ་ཚང་མ་རེད། ཨ་ཀྱི་ལམ་ནོ་པད་ཅིའོ། སྤྲིན་དཀར་གྱི་འདབ་མ། མཐོན་མཐིང་གི་མཁའ་དབྱིངས་སུ་ལང་ལོང་དུ་འཁྲིགས་པ་ནི་སྤྲིན་དཀར་གྱི་འདབ་མ་རེད། ཞོགས་པའི་སྐྱ་རེངས་བང་སོ་གྱི་རི་རྩེ་ནས་ཤར་དུས། ཆུ་འཛིན་གྱི་གཞོན་ནུ་དེ་ཉི་ཟེར་གྱི་དགའ་མ་དང་འགྲོགས་ནས། རང་གི་ལང་ཚོའི་མདོག་ཅི་དགར་ངོམ་བཞིན་དུ། ཤར་ཕྱོགས་ཀྱི་མཁའ་མཐའ་མཛེས་པར་བརྒྱན་པ་དང་། གངས་ཅན་གྱི་ཡུལ་གྲུ་འདིར་མཚར་སྡུག་གི་ཉིན་མོ་གསར་བ་ཞིག་སླེབས་པར་སྔོན་བརྡ་བཏང་བར་མ་ཟད། བསིལ་ལྡན་གྱི་ཁ་བའི་ལྗོངས་ལ་དགེ་ལེགས་ཀྱི་དུས་སྟོན་གསར་པ་ཞིག་སླེབས་པར་འཕྲིན་བཟང་སྒྲོག་བཞིན་མཆིས། སྔོ་ཞིང་བསངས་པའི་མཁའ་དབྱིངས་སུ། ཁྱོད་ནི་གོས་དཀར་གྱོན་པའི་ལྷ་མོ་ཞིག་དང་འདྲ་བར། ཡངས་ཤིང་དལ་ལ་གོམ་པ་མདུན་སྐྱོད་བསྒྱུར་ཞིང་། ཡིད་དུ་འོང་བའི་གར་གྱི་སྟངས་སྟབས་ཅི་དགར་བསྒྱུར་བའི་མོད་ལ། འཇིག་རྟེན་མི་ཡུལ་གྱི་ངོ་མཚར་བའི་མཛེས་ལྗོངས་ལ་བསྟོད་གླུ་ལེན་པ་དང་། གངས་ཅན་མཐོ་སྒང་གི་རླབས་ཆེ་བའི་འཕོ་འགྱུར་ལ་ང་ཡང་འཇུག་ཅིང་ཡོད། ང་རང་ཕ་ཡུལ་གྱི་རྩྭ་ཐང་དུ་ལངས་ནས། མཛེས་སྡུག་གི་ནམ་མཁའ་ལ་རྒྱང་ལྟ་བྱེད་ཐེངས་རེ་དང་། ཁོ་རང་མཚོ་སྔོན་པོའི་མཚོ་འགྲམ་དུ་འགྲེངས་ནས་ཁྱེད་ཀྱི་གཟུགས་བརྙན་ལ་ཞིབ་ལྟ་བྱེད་ཐེངས་རེར། བདག་གི་ཁྲ་ཆུང་མིག་ལམ་དུ་ངོ་མཚར་གྱི་དཔེ་རིས་གསོན་པོ་སྣ་ཚོགས་ཤར་འོང་བ་དང་། ཁོ་བོའི་གངས་དཀར་སེམས་ལ་བདེ་སྐྱིད་ཀྱི་སྣང་བ་གསོན་པོ་གང་མང་ཤར་འོང་ཞིང་། ཆུ་འཛིན་གྱི་ཕུང་པོ་ཡ། སྤྲིན་དཀར་གྱི་འདབ་མ། ཁྱེད་ནི་དུས་རབས་ཀྱི་ཕོ་ཉ་ཡིན་པ་དང་མི་རིགས་ཀྱི་བདེ་སྐྱིད་ཡང་ཡིན། ཅི་བསམ་གྱི་དཔལ་ཡོན་འཛིན་མ་ལ་ཤར་དུས། ཁྱེད་ནི་ནམ་མཁའི་མེ་ཏོག་ཞིག་དང་འདྲ་བར། གངས་ཅན་གྱི་མཐོ་སྒང་ལ་སྐྱེ་སྟོབས་ཀྱི་དཔལ་ཡོན་བསྣན་པ་དང་། བསིལ་ལྡན་གྱི་ཡུལ་གྲུ་འདིར་བརྩེ་ཞེན་གྱི་སྒུལ་ཤུགས་དང་ལང་ཚོ་ཡི་མཛེས་པ། ཟུངས་ཁྲག་གསར་བ་དང་རྣམ་ཤེས་གསར་བ་ཡང་ཁྱེར་ཡོང་བ་རེད། ཅི་རེད་ད། ད་ཅི་རེད་ད། ཅི་རེད་ད། སྐད་སྙན་པོ་འདུག་ཟེར་ཚང་མ་གི། ཁྱོད་གླུ་ལེན། ཁྱོད་གླུ་ལེན་ཤེས། ང་གི། ངས་གླུ་ལེན་མི་ཤེས། ང་གཉིས་ཁྱོད་གླུ་ལེན་ས་མྱོང་དྲིན་འདྲ། ང་ཚེ། ཁྱོད་གླུ་ལེན་ས་དེ་ཚ་དེ་ང་གཉིས་ཀ་དེ་ཚ་ང་གཉིས་ཀ་འདུག་དེ་པ་འགྲོ་ནོ་བ། ཆུ་བོ་གཅིག་ནི་རྨ་ཆུ་སྔོན་མོ་རེད་ལོ། ཆུ་བོ་གཅིག་ནི་འབྲི་ཆུ་རིང་མོ་རེད། ཆུ་བོ་གཅིག་ནི་རྫ་ཆུ་སེར་མ་རེད་ལོ། རྨ་ཆུ་སྔོན་མོ་འབྲི་ཆུ་རིང་མོ་རྫ་ཆུ་སེར་མ། བུ་ཆུང་ངའི་སེམས་པ་སྐྱིད་དང་ཡ་ལ་སོ་ཨ་ལ་ཡེ། འདུག་གི་བསམ་པ་ད་ཡིན། ཡ་ཁོང་ཡིན། ད་ཅི་ཡག་པོ་འདུག་ཡག་པོ་འདུག་དཔེ་སྙིང་ཡོད་དྲ། འདུག་གི་བསམ་པ་ད་ཡ། ཆུང་འདྲིས་གངས་རི་ས་ལ་སེམས་པའི་གངས་ཆུང་ཤོར་སོང་། སེམས་ལ་ཨ་ལ་བསམ་པའི་མི་དེ་དཀར་གསལ་ཟླ་བ་འདྲ། ནམ་མཁའི་དབྱིངས་སུ་བཞུད་ཀྱང་ལས་འཕྲོའི་ལམ་ཆུང་སེམས་ལ་བྱུང་། བརྩེ་དུང་གི་ལམ་ཐག་རིང་ཡང་མི་ཚེ་ཚེ་ལ་འཛིན་པའི་ལོ་དང་ཟླ་བ་གཉིས་ལ་རང་བུའི་སྣང་བ་མ་བྱུང་། མུན་པའི་ལས་ལ་འཇོན་པའི་དྲིན་གྱི་བ་དེ་ཡང་ལས་འཕྲོའི་ལམ་ཆུང་འདི་ལ་ཟླ་འོད་འགྲིབ་རྒྱུ་མེད་ལ་འདུག་ད་དེ་རེད། སྐད་ག་འདྲ་འདུག་སྐད་དཔེ་སྙན་པོ་འདུག་གསུངས་ད། ཙི་ཏྲ་རེད། ཁྱེད་ཀ་འདོན་ཤེས་རེད་བ། ངས་མི་ཤེས་ལ། དེ་འདོན་ད་ད་ལྟ་ཁོང་སྤྲོ་མོ་སྤྲོ་མོ་རེད་ད། ཁོང་དངོས་གནས་སྤྲོ་ད་ད། དཔེ་ཡག་པོ་འདུག་ལ། ངས་ལེན་ཤེས་ནི་མ་རེད། ཀ་དྲོ་ཀ་དྲོ་ཀ་དྲོ། ཡ། དྲི་བ་འདྲི་དང་མི་འདྲི་ཡ་ཁོང་གིས་ཐག་གཅོད། འདྲི་ཆོག་དྲི་བ་འདྲི་ཆོག་གསུངས་འདི་ལ། དྲི་བ་འདྲི་ཆོག་ན་ད་དྲི་བ་འདྲི་དགོས་ར། ཁྱེད་འདྲི་ཆོག་ངེད་གཉིས་འདྲ་འདྲ། འདྲ་འདྲ། ངས་མ་ཤེས་ནོ་མོས་ཁ་གསལ་རེད། ལགས་སོ་ལགས་སོ་ཡ། ཡ། གཟའ་བདུན་ག་རེ་བདུན་རེད། ཉི་མ་ཟླ་བ་མིག་དམར་ཕུར་བུ་པ་སངས་སྤེན་པ། དབང་པོ་སྣ་ལྔ། དབང་པོ་ལྔ། མིག་རྣ་སྣ་ལྕེ་ལུས། དཀར་གསུམ། ཀ་ར་བུ་རམ་སྦྲང་རྩི། མངར་གསུམ་རེད། དཀར་གསུམ་ཞོ་མར་མར་དེ་རེད། ཨོ་ཡ། མངར་གསུམ། ཀ་ར་བུ་རམ་སྦྲང་རྩི། ཡ་འབྲུ་རིགས་སྣ་ལྔ། འབྲུ་རིགས་སྣ་ལྔ། གྲོ། ནས། འབྲས། ཏིལ། ཨེ་རེད་བྲ་བོ། ཁོང་དཔེ་ཡག་པོ་འདུག་བ། ཁོང་ཁ་སང་ཚང་མ་དྲི་བ་ག་རེ་ལན་བཏབ་ན་ཚང་མ་ཤེས་གི་ད་ལེ། ཁོང་ཡང་དེ་རིང་གསར་པ་ཅིག་དོན་དུ་ཚང་མ་ཤེས་འགྲོ་ད་ལེ། ངས། ནི། ཡ་ད་ཏོག་ཙམ་དཀའ་གི་ད་ལེ། ས་བོན་ལྔ་ག་རེ་ལྔ་རེད། ས་བོན་ལྔ་ཨེ། ཨོ། རྩ་བའི་ས་བོན། ངས་མི་ཤེས། སྡོང་པོའི་ས་བོན། རྗེས་སུ་རེད། ད་རྗེས་སུ་རེད། ཡ། ཏོག་ཙམ་དཀའ་གི་ད་སང་ཡ། མཁས་པའི་ས་བོན་སང་ག་རེ་སང་། འཆད་རྩོད་རྩོམ་གསུམ། ཨའུ། འཆད་རྩོད་རྩོམ་གསུམ་རེད། ཡ། ཆོལ་ཁ་སང་ག་རེ་སང་རེད། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ། ཡ། སྐུ་གསུང་ཐུགས་རྟེན་གསུམ་དེ་ག་རེ་གསུམ་རེད། ཆེ། སྐུ་གསུང་ཐུགས་རྟེན། གསུང་ཐུགས་རྟེན། སངས་རྒྱས་ཀྱི་སྐུ། སངས་རྒྱས་ཀྱི་སྐུ། དེ་ནས། དེ་ནས། དེ་རྗེས་སུ་རེད། གསུང་རབ་ཀྱི་གླེགས་བམ། གསུང་རབ་ཡ། མཆོད་རྟེན་རེད་བ། ཨོ་ཡ། ཡ། འབྱུང་བ་བཞི། ས་ཆུ་མེ་རླུང་། ས་ཆུ་བཞི་རེད་བ། ཕྱོགས་བཞི། ཕྱོགས་བཞི་དང་། ཕྱོགས་བཞི། ཕྱོགས་བཞི། ཤར་ལྷོ་ནུབ་བྱང་། ཕྱོགས་བཞི། ཕྱོགས་བཞི། ཕྱོགས་ཨེ། ཕྱོགས་བཞི། ག་རེ་བཞི་རེད། ཤར་ལྷོ་ནུབ་བྱང་། ཨོ་ལེ། ཐེམ་པ་སྤུན་བཞི། སུམ་པ། རོང་། སྤྲེའུ་གླང་ཆེན། ཨའུ་སྐྲག་མོ་ད་ལེ་ཁོང་རྣམ་གཉིས་ལ་ཡ། ཁོང་ད་དུང་ཅིག་འདྲ། ཁོང་འདི་ནས་རིག་གནས་ཡག་པོ་འདྲ་ཡིན་མདོག་བཟོ་དང་། ཡ། གང་འདྲ་ཞིག་ལ་རྗེས་འཇུག་ཟེར་རེད། མི་ཞིག་གི་རྗེས་སུ་འཇུག་པ་ལ་རྗེས་འཇུག་ཨོ་ཡ། རྣམ་དབྱེ་ལ་དབྱེ་ན། རྣམ་དབྱེ། ད་ཡོད་རེད། རྣམ་དབྱེ་བརྒྱད། རྣམ་དབྱེ་བརྒྱད་ག་རེ་བརྒྱད་རེད། དང་པོ་ངོ་བོ་ཙམ་སྟོན་པ། གཉིས་པ་ལས་བྱ་བ། གསུམ་པ་སེལ་སྒྲ། བཞི་བ་དགོས་ཆེད་འཇུག་ལྔ་བ་འབྱུང་ཁུངས། དྲུག་པ་འབྲེལ་སྒྲ། བདུན་པ་གནས་སྐབས། བརྒྱད་པ་འབོད་སྒྲ། ཨའུ། ཡ། ཟབ་མོ་མི་བསྟན་ཏོག་ཙམ་དཀའ། ཟབ་མོ་མི་བསྟན་པ། སྐྲག་མོ་ཤེས་ད་ལེ། ཡ་ཁོང་ཅིག་སོང་། འཛམ་གླིང་། འཛམ་གླིང་མི་བསྟན། རི་ལས་སྐྱེས། ལྷ་བུ་མགོ་དཀར། གཉའ་ཁྲི་ཟངས་ཡང་དང་། མགོ་ཁྲི་ཟངས་ཡང་ལྷ། གཉེར་རྟ་རྩེ་དང་ཟེར། སློབ་དཔོན་ཐོན་མི་སམ་བྷོ་ཊ། ཨོ་ཡ། རེད་ད་པ། ཏག་ཏག་རེད། ཡ། ད་ཏོག་ཙམ་དཀའ་དགོས་འདུག་ཆུ་ཤིང་སྟོན་གྱི་རྩོམ་པ་པོ། གུང་ཐང་བསྟན་པའི་སྒྲོན་མེ། གུང་ཐང་བསྟན་པའི་སྒྲོན་མེ་རེད་ཟེར། ཡ། རྒྱལ་པོ་ལོ་གྱི་རྩོམ་པ་པོ། ཁྱོད་པཎ་ཆེན་བསོད་ནམས་གྲགས་པ། པཎ་ཆེན་བསོད་ནམས་གྲགས་པ་རེད། ཨ་རེད། རྒྱལ་པོ་ལོ། རྒྱལ་པོ་ལོ་གྱི་རྩོམ་པ་པོ། རྒྱལ་པོ་ལོ། འཇུ། འཇུ་མི་ཕམ། ཨོ་འཇུ་མི་ཕམ། འཇུ་མི་ཕམ་རྣམ་རྒྱལ་རྒྱ་མཚོ་རེད་བ། ས་སྐྱ་ལེགས་བཤད་རྩོམ་པ་པོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། རེད་བ། ཨོ་ཡ། རྒྱལ་སྲིད་སྣ་བདུན། རྒྱལ་པོ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དེ་ནས་ས་ལྷ་ཐོ་ནོར་བུ་རིན་པོ་ཆེ། ཨོ་ཡ། རེད་རེད་རེད། ཡ་ཡང་ཁོང་གཉིས་སྒྱུ་རྩལ་ཅིག་ངོམ་དགོས་ད་སོང་ད། ད་ཅིག་ཁོང་ག་གླུ་ལེན་ཤེས་ད་ལེན་མི་ད། ལེན་ཤེས་ལེ་ར་གླུ། གླུ་ལེན་ཤེས། མང་པོ་ལེན་མི་ཤེས། མང་པོ་ལེན་མི་ཤེས། ཉུང་ཉུང་ལེན་ཤེས། ཅི་ཉུང་པོ་མ་དེ་འདྲ། ཡ་ཅི་ཤེས་ཡ། ཡ་ཅི་ཡང་ན་སྙན་ངག་གྱེར་འདོན་ཡིན། གྱེར་འདོན། ད་རུང་འདོན་ན། ཨོ་ལེ། ད་ད་ར། ཞུ་མེད་ཤི་ར། ཅང་མ་ཟེར། ད་ཁོང་གི་འདོན་ཤེས་སྙན་ངག་གྱེར། བསམ་བློ་རེ་གཏོང་ཨ། བསམ་བློ་རེ་གཏོང་། ད་ང་སྙན་ངག་གྱེར་འདོན་མང་པོ་ཉུང་བ་དེ་ནི་འདི་ནི་ད་རུང་ཉུང་འདྲི་དྲ་ནི། ངས་ཐད་གཏོང་ནང་ཅིག་འདྲི་ཨ། ཁོང་གི་སྙན་ངག་གྱེར་འདོན་དེ་ད་དུང་ཉུང་བསམ་མཁན་ཡོད་ན་གྲོགས་གྲོགས་ཅིག་རྒྱབ་ཤོག་དང་གྲོགས་གྲོགས། གཉིས་དུས་ཚོད་ཡོད་རེད། ད་སྐར་མ་5་ལ། ཡ་ཁོང་ལས་ཀ་ཅི་ཡོད། ལས་ཀ་སློབ་གྲྭ་ཚོ་སྒོ་ཚར་ད་སྒོ་རྒྱག་འདྲི། དངོས་གནས། དངོས་གནས་རེད། ཨོ་སྒོ་རྒྱག་འགྲོ་ཟེར་ཡ། ཁྱོད་དང་ང་ནར་སོན་གྱི་ལོ་ཟླ། ཨོ་ཡ། ཧི་མ་ལ་ཡའི་མཚར་སྡུག་གི་མཚམས་སྤྲིན་ཀློང་ནས། རྨ་འབྲི་རྫ་གསུམ་ལྷུང་ལྷུང་གི་རླབས་རྒྱུན་ཁྲོད་ནས། ཁྲི་ཤོར་རྒྱལ་མོའི་ངོ་མཚར་གྱི་ལོ་རྒྱུས་དབུས་ནས། ངའི་ཆེས་ཐོག་མའི་གདངས་དབྱངས་དང་གཟུགས་བརྙན། ཁྱེད་ཀྱི་ལྷད་མེད་པའི་སེམས་ཁོང་གི་ཡིད་ཀྱང་། ངའི་ཆེས་ཐོག་མའི་བསམ་གཞིག་གཏིང་ལུགས་ཀྱིས། ཁྱེད་ཀྱི་སྙིང་ཉེ་བའི་མིག་ལམ་དུ་འབུས་ཡོད། དུས་དེ་ནས་བཟུང་སྟེ་ངའི་འཇིག་རྟེན་གྱི་སྒོ་མོ་ཕྱེ་བའི་གསེར་མདོག་གི་ལྡེ་མིག་ཁྱོད་ཡིན་ལ། སྐབས་དེ་ནས་བཟུང་སྟེ་ངའི་བར་སྣང་གི་རྒྱ་ཁྱོན་གཞལ་བའི་ལང་ལོང་གི་སྤྲིན་ཕུང་ཁྱོད་ཡིན་འདུག་ང་ནི་འདི་ལྟར་སྐྱོ་དུབ་དང་རྣམ་དག་གི་སེམས་པས་ཁྱོད་ལ་བསྐྱོད་ཀྱིན་ཡོད། ང་ནི་འདི་ལྟར་བག་ཡངས་དང་ཕྱི་གསལ་ནང་གསལ་གྱིས་ཁྱོད་ལ་འཆད་ཀྱིན་ཡོད། ཁྱེད་ཀྱི་ས་གཞི་སྙི་མོའམ་ཁྱེད་ཀྱི་ཆོས་ཉིད་ཟབ་མོས། ང་ལ་ད་དུང་ཕ་ཡུལ་འདིའི་རུམ་ཁུང་དུ་སྦས་པའི་འཇིག་རྟེན་བཞིན་རྒྱ་ཆེ་ལ། འཇིག་རྟེན་བཞིན་གཏིང་ཟབ་པའི་མི་ཆོས་ལོ་རྒྱུས་ཀྱི་དྲན་ཤིང་འདེགས་སུ་བཅུག་ཅིང་། སྐྱེ་ཁམས་དག་གཙང་གི་སྨོན་འདུན་འཚོལ་དུ་བཅུག། ཁྱེད་ནི་དེ་འདྲའི་ཞི་ཞིང་འཇམ་ལ། ཁྱེད་ནི་དེ་འདྲའི་སྒམ་ཞིང་བརླིང་། ཁྱེད་ནི་དེ་འདྲའི་ངང་རྒྱུད་རིང་ལ། ཁྱེད་ནི་དེ་འདྲའི་བརྗིད་ཅིང་མཛེས། ཕ་ཡུལ་མ་ཡུལ། ཁྱེད་ནི་ངའི་བྲིས་མི་ཚར་བའི་སེམས་གཏིང་གི་སྐད་ཆ་དེ་ཡིན་འདུག། ཁྱེད་ནི་ངའི་གླེང་མི་ཚར་བའི་ངག་གི་ཡང་འགྱུར་དེ་ཡིན་འདུག། ཁྱེད་ནི་རྩ་བ་ཀླུ་ཡུལ་དུ་ཟུག་ཅིང་སྐེད་པ་མི་ཡུལ་དུ་རྒྱས་པའི་རྩེ་མོ་ལྷ་ཡུལ་དུ་སྨིན་པའི་འདོམ་འཇོང་གི་དཔག་བསམ་ལྗོན་ཤིང་དེ་ཡིན་འདུག། ཆོག་ས་ད་བ། ཨ་ཆོག། ཚེ་དབང་ལགས་ཀྱི་ཡ་དཔེ་སྙན་པོ་དང་སྐད་ཁོང་སྙན་པོ་ད་ལེ། ཁྱེད། ད་ང་ལུས་ཐེ། ལུས་ཐེ། ཡ་ཁོང་གདམ་ག་ཡིན་ར། གླུ་བླངས་ན་ཆོག་མ་བླངས་ན་ཆོག། ད་ཕྱི་མཐའ་མཇུག་ཅིག་ལེན་པ། ལགས་སོ་ལགས་སོ། ཡ་ཡ་ཡ། ཕྱི་མཐའ་མཇུག་ཁོང་གི་གླུ་ཅིག་ལེན་སོང་ད། ཨ་ནི་ཚང་མ་གི་ཐལ་མོ་ཅིག་ལེན་རོགས་གྱིས། འདི་ན་ཡོད་མཁན་ཚང་མ་གི། ཨོ་ལེ། གླུ་དེ་ཉོ་ཨ། ཨོ། ག་རེ་འདུག་ག་རེ་འདུག། ཨོ་འདྲ། གཤམ་ནས་ལེན་གྱི་གླུ་དབྱངས་དེ་དབྱངས་གསུང་མཚོ་གི་བརྩམས་ཆོས་སེམས་དང་སེམས་པ་འདྲེས་ན་དེ། ཁོང་གི་དབྱངས་གསུང་མཚོ་གི་ཟེར་འོ་ད། དབྱངས་གསུང་མཚོ་གཉིས་པ། དབྱངས་གསུང་མཚོ་ཨུ་རུ་དེ་ཨོ་ལ་པ། ད་ད་ད་རུ། རེད་པ། ཨོ་ཡེ། ཁ་སར་བྱམས་པ་མིན་ན། སྙིང་གཏམ་ཚིག་གསུམ་བཤད་ཆོག། སེམས་དང་སེམས་པ་འདྲེས་ན། གཏན་གྱི་འདུན་མ་བཅོལ་ཆོག། དགུང་དུ་ཨ་སྔོན་མཐོན་པོ། སྒོ་ཁང་གྲུ་བཞིར་བྱས་ཆོག། དྲོ་སྐྱིད་ཉི་མའི་འོད་ཟེར། སོ་སོའི་སེམས་ལ་གྱུར་ཆོག། ཞི་ང་ཡ་རེ། ཞི་ང་ཡ་རེ། ཡི་ང་ཡེ། ད་དེ་འདུག་ཚར། ད་དེ་རེད། ཨའོ་སྐད་གྲགས་ལེ་ད། ཡ་ཚང་མ་ཐལ་མོ་ཅིག་གནང་རོགས་བྱས་ནས་མཇུག་རྫོགས་ར། ཡ་ཁོང་རྣམ་གཉིས་ལག་རྟགས་རེ་སྤྲད། ཁོང་ཁ་པར་འདི་རེད་བ། ཁྱེད་ཁ་པར་དེ་རེད་འདུག། ཨོ་ཡ། ཁྱེད་གཉིས་བཀའ་དྲིན་ཆེ་ཨ། ཡ། འདི་ཡིན་ན་བོད་རྒྱ་རིག་འཛིན་རྡོ་རྗེ་ཇ་རྒྱ་བོ་རེད་བ། ཨོ་ལེ། ཡ་བཀའ་དྲིན་ཆེ་ཨ། ཨོ་ཡ་དེ་སྐུ་ཚེ་རིང་། ཨོ་ཡ། ཡ་སྐུ་ཚེ་རིང་། ཧ་ལོ་ཡ། ཨོ་ཁོང་ཅི་རེད། ཁྱེད་གཉིས་ཆ་ཨ་རེད། ང་ཆ་རེད། ཨོ་ཁྱེད་གཉིས་ཆ་ལངས་ན་འགྲོ་ས་མ་རེད་མ་རེད་མ་རེད། སྐར་མ་གཅིག་ལ་གཅིག་ལངས་རོགས་ཟེར་ན་ག་འདྲ་ཡོང་ས་པར་ཅིག་བརྡབ་དགོས། ཁ་བརྡ་ཞུ་ད་ཆོག། ཁ་བརྡ། ཁྱེད་ཕ་ཡུལ་གང་ནས་རེད། ཁོ་ཕ་ཡུལ། ཐུགས་ཆེ། ཐུགས་རྗེ་ཆེན་པོ། ཕ་ཡུལ་ཁྲོ་སྐྱོ་ཐུགས་རྗེ་ཆེན་པོ། ཅི་ཟེར། ཨ་ཕ་ཁྲོ་ཐུགས་རྗེ་ཆེན་པོ། ཐུགས་རྗེ་ཆེན་པོ། ཐུགས་རྗེ་ཆེན་པོ། རེད། ཨོ་ཡེ། ཐུགས་རྗེ་ཆེན་པོ། ཡ། ཡ། རྫོགས་ཚར་དང་པོ། ཡོང་ལ་དགོངས། ཨོ་ཏག་ཏག་རེད། ཨོ་ཡ། ཨ་ར་གོ། རེད་ལ། ཁ་དང་པོ་ཡོང་ལ་གོ། ཨ་ར་གོ། རེད་ལ། ཨོ་ཡ། ཡ་སྒོ་གསུམ་ག་རེ་གསུམ་རེད་ལ། མེད་ན་མེད་ན་སྣ་གཅིག་མ། སྒོ་གསུམ། སྒོ་གསུམ་ལུས་ངག་ཡིད་གསུམ། ཨོ་ལེ་ཏག་ཏག་རེད་ལ། ཏག་ཏག་རེད། ཡ་ཨ་ནི་བོད་རྒྱལ་ཐོག་མ། སྤུ་རྒྱལ་ཐོག་མ་ཟེར་གི་ར། བོད་རྒྱལ་ཐོག་མ་སྤུ་རྒྱལ་རེད་ལེ། སྤུ་རྒྱལ་ཐོག་མ་གཉའ་ཁྲི་བཙན་པོ། རེད། ཨོ་ཡ། དགོན་པ་ཐོག་མ། བསམ་ཡས་གཙུག་ལག་ཁང་། ལོ་ཙཱ་ཐོག་མ་ཐོན་མི་སམ་བྷོ་ཊ། ངས་དྲི་བ་གི་ངས་ལན་བྱས། དེ་ཡང་ཁོང་གི་གླུ་དེ་ཡག་པོ་ལེན་ཤེས་རེད། རྒན་བདེ་སྐྱིད་ཚེ་རིང་ཡིན། ལེན་ཤེས་རོགས། ཆུ་མཚམས་ཅིག་གི་ཐབ་ཚང་ནས་བཟུང་མ་ཉོ་གི་མ་མེད་ཚན་པ་ལ་བྲེ། ཏེས་ཏེས་རེད། ལགས་སོ་ལགས་སོ། རེད་རེད། ཡག་པོ་ཤེས་ཀྱི་འདུག་ཨ། ཡ་ཨ་ནི་བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་ག་ཚོད་ཡོད་རེད། གྲུབ་མཐའ་བཞི་བརྩིས་ན། གྲུབ་མཐའ་བཞི་བརྩིས་ན། ས་དགེ་བཀའ་རྙིང་། རེད་རེད། དེ་ཟེར་ན་འགྲིག་དུ་ཡོད་རེད་བ། ཨ་ལགས་སོ། དེ་ནི་གྲུབ་མཐའ་དྲུག་ཟེར་ནས་ཏག་ཏག་འགྲིག་དེ་ན། ག་འདི་དྲུག་རེད། ས་དགེ་བཀའ་རྙིང་དེ་ནི། གཡུང་དྲུང་བོན། གཡུང་དྲུང་བོན། དེ་ནི་ཇོ་ནང་། ཇོ་ནང་། ཨོ་ལགས་སོ་ལགས་སོ། ཨོ་ལགས་སོ་ལགས་སོ། བོད་ཀྱི་རི་ཆེན་བཞི། བསམ་ཡས་ཧས་པོ་རི། ཧས་པོ་རི། ཁོང་གིས་ཡག་པོ་ཤེས་ད་ལ། ཚང་མ། བསམ་ཡས་ཧས་པོ་རི། ལྷ་ས་ལྕགས་པོ་རི། བསམ་ཡས་ཧས་པོ་རི། ལྷ་ས་ལྕགས་པོ་རི། གུང་ཐང་། རི་གོ། རྩེད་ཐང་། རྩེད་ཐང་། རྩེད་ཐང་གོང་པོ་རེད། རྩེད་ཐང་གོང་པོ་རེད། ད་ཅིག་ཤེས་པ་དེ། ལྕགས་ཟམ་ཆུ་བོ་རེད་རོ། ལྕགས་ཟམ་ཆུ་བོ་རེད། ལགས་སོ་ལགས་སོ། ཨོ་ཡ། འཛམ་བུ་གླིང་ནས་རི་བོ་ཆེས་མཐོ་ཤོས་དེ། རི་བོ་ཇོ་མོ་གླང་མ། རེད་བ། རི་བོ་ཇོ་མོ་གླང་མ་རེད་བ། ལགས་སོ། རེད་རེད། ལགས་སོ་ལགས་སོ། རྒྱ་བཟའ་ཀོང་ཇོ་རྒྱ་ནག་གི་རྒྱལ་པོ་སུའི་སྲས་མོ་རེད། ལི་ཧྲི་མིན་རེད། ཡིན་ཆ་ཅིག་ཐང་ཐའི་ཙུང་ལི་ཧྲི་མིན། ལགས་སོ་ལགས་སོ། ཡིན་གྱི་རེད། ཡིན་ཆོག་ཅིག་ད། ཤེས་ས་མ་རེད། ཡ་ཡ། དེ་ནི་ཁོང་ལ་ད་རྩེད་འདྲ་ངས་ཚ་པོ་འདྲ་འགྲོ་དགོས་འདུག་ལགས་སོ་ལགས་སོ། ཏིང་གསུམ་ག་རེ་གསུམ་རེད་ན། ཏིང་གསུམ་ཅི་ཟེར་གོ་ལ། ཏིང་གསུམ་ཟེར་ནས། ཁྱོད་ཅི་ཟེར་ད། ཁྱོད་ཅི་ཟེར་ད། སྐུ། སྐུ་གསུང་ཐུགས་རྟེན། སྐུ་གསུང་ཐུགས་རྟེན། ཨོ་ལགས་སོ་ལགས་སོ། ཏག་ཏག་རེད། ཨོ་ལགས་སོ། ཡ། ད་ཡིན་ཨ་ནི་བོད་ཀྱི་རུས་ཆེན་བཞི། ད་ཟེར་ངས་བརྫིས་ཏེ། རུས་ཆེན། རུས། ད་དེ་ཤེས་ལ་མེད། ཨོ་ཡ། ཅི་རེད། ང་དེ་སློབ་སྦྱོང་བྱས། ལགས་སོ་ལགས་སོ། སད་མི་གདོང་དང་ཟེར་རོ། སད་མི་གདོང་དང་། ཨོ་ཡ། ཨོ་ལགས། སྲིད་པ་སྐུ་གསུམ། སྲིད་པ་སྐུ་གསུམ། ཨོ་ལགས་སོ་ལགས་སོ། སྲིད་པ་སྐུ་གསུམ་ག་རེ་གསུམ་རེད། ཤེས་མ་ཐེ། ཤེས་མ་ཐེ། ས་མི་བཙུགས་གསུམ་རེད་བ། ཨོ་ས་མི་བཙུགས་གསུམ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཡ། ད་ཁོང་ད་དུང་ངས་ཅིག་འདྲ། མཚོ་ཆེན་བཞི། མཚོ་ཆེན་བཞི། འདྲ་ཅིག་རྫ་ཆུ་མ་རེད་བ། མ་རེད། ཨོ་ལགས་སོ། ཨོ་མཚོ། ཨོ་མཚོ། ཡར་འབྲོག་གཡུ་མཚོ་རེད། ཨོ་རེད། ཨོ་ཡ། ད་ངས་ཤེས་རི་ཁ་རྫོགས་ལེ། ཡར་འབྲོག་གཡུ་མཚོ་གཅིག་བྱས། དེ་ཅི་ཟེར་གི་གཉིས་པ། མ་ཕམ་གཡུ་མཚོ། མ་ཕམ་གཡུ་མཚོ། གཡུ་མཚོ་དེ་གཉིས་བྱས། དེ་ཡར་འབྲོག་གཡུ་མཚོ། མ་ཕམ་གཡུ་མཚོ། མཚོ་ཆེན། མཚོ་སྔོན་པོ། ཨོ་ཁྲི་ཤོར་རྒྱལ་མོ། མཚོ་སྔོན་པོ་རེད་བ། གཅིག་ད་ཤེས་མ་ཐེ། གཅིག་འདམ་གཞུང་ལ་ཡོད་རེད་བ། འདམ་གཞུང་ཁ། ལགས་སོ་ལགས་སོ་ལགས་སོ། ཤེས་མ་ཐེ་དེ། བྱང་གི་གནམ་མཚོ་སྔོན་མོ་ཟེར་གི་རེད་བ། ཨོ། ཡ། ཆོས་རྒྱལ་མེས་དབོན་རྣམ་གསུམ་ཁུངས་གཅིག་གསུངས་དང་། ཆོས་རྒྱལ་མེས་དབོན་རྣམ་གསུམ་མཁན་སློབ་ཆོས་གསུམ་མ་ནི། མཁན་སློབ་ཆོས་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ་གསུངས་དང་། ཆོས་རྒྱལ་མེས་དབོན་རྣམ་གསུམ། ཡ། མཁན་སློབ་ཆོས་གསུམ་གཅིག་གསུངས་དང་། དང་པོ་ཁོང་། མཁན་སློབ་ཆོས་གསུམ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨོ་ལགས་སོ། མཁན་པོ་བོ་དྷི་ས་ཏྭ། ཨོ་ཡ། ཨོ་རྒྱན་པདྨ་འབྱུང་གནས། ཨོ་ཡ། ཨོ་ཡ། མེས་དབོན་རྣམ་གསུམ། མེས་དབོན་རྣམ་གསུམ་ཁྱོད་ང་མིང་གཅིག་འདུག་ད། མིང་གཅིག་འདུག་ད། སྲོང་བཙན་སྒམ་པོ། མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་སྲོང་བཙན་སྒམ་པོ་གཅིག་མངའ་བདག་ཁྲི་རལ་པ་གཅིག་ཨོ་ད་དེ་ཤེས་མ་ཐེ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨོ་ལགས་སོ་ལགས་སོ། དེ་ཤེས་མ་ཐེ། ད་ད་འདྲ་ད་ལེ་ཁོང་དཔེ་ཡག་པོ་ཤེས་ད་ཡ། ཡ་ད་དེ་ཤེས་མ་ཐེ། ཁོང་ཐ་སྙད་སྐོར་ཅིག་འདྲ། ལགས་སོ་ལགས་སོ། ཁོང་ལ་ག་འདྲ་འགྲོ་གི་འདུག་ཟེར་ན། ལུས་ཁམས་ཀྱི་སྐོར་ནས་ཐ་སྙད་ག་རེ་དྲན་གི་འདུག་ན་ཅིག་གསུངས་དང་། ལུས་ཁམས་མེད་ན་ན་ཅི། ལུས་ཁམས་དེ་དེ་ཟེར་ན་ད་དེ་ནི་ལག་པ། ལག་པ་ཟེར་ན་འགྲིག་རེད། ད་ཐ་སྙད་རེད་བ། ལག་པ། རྐང་པ། རྐང་པ། ཨོ་རེད། མགོ། ཨོ་ལེ། སྣ། རེད་དེ་ཡོད་རེད། ཡ། ཨ་ནི་ཁོང་ཁང་ཁྱིམ་ཡོད་རེད་བ། ཁང་པ། ཁང་པ། ཨོ་ཁྱིམ་ནང་ལོགས་ད་ཐ་སྙད་ཡོད་རེད་ལེ། དེ་སྐོར་ཅིག་གསུངས་དང་། ཁྱིམ་ལ་ཀ་ཁང་སྒོ། ཨོ་ཡ། ཨོ་ལྡེ་མིག་ཨོ་ཡ། ཨོ་ཡ། སྒོ་ཡོལ། ཨོ་ཡ། དཀར་ཡོལ། རེད་ལ། ད་དེ་ཚོ་ཡོད་རེད། རི་དྭགས་སྐོར་ནས། རི་དྭགས་སྐོར་ནས་གླང་པོ་ཆེ། ཨོ་ཁེ། ད་སྡེ་བ་རྒྱ་རྩེད་མོ་རྩེ་རྒྱུ་རེད་ལེ། རི་དྭགས་གླིང་ལ་ཅི་ཞིག་ཡོད་ཟོ། ངས་རྩེ་རྒྱུ་དེ། དེ་ཁོང་གི་རྩེ་ཤེས་མ་རེད་ལེ། ཤེས་མ། རི་དྭགས་གླིང་ལ་ཅི་ཞིག་ཡོད་ཟེར་ད་ངས་ཚུར་འཇུ་ཡ། རི་དྭགས་གླིང་རི་དྭགས་གླིང་ལ་ཅི་ཞིག་ཡོད། རི་དྭགས་གླིང་ལ་ཅི་ཞིག་ཡོད། འཇུ་བ། ད་དུང་ང་ཡ། ཁྱོད་ང་འཇུ་ཡ། ཡ། རི་དྭགས་གླིང་ལ་ཅི་ཞིག་ཡོད། གླང་པོ་ཆེ། གླང་པོ་ཆེ། ཨོ་ད་རི་དྭགས་ཀྱི་མིང་ཟེར་གི། དེ་ནང་ཅི་ཡོད། ཨོ། 动物园里有什么？ ཨོ་ད་དེ་རེད་བ། རི་དྭགས་གླིང་། རི་དྭགས་གླིང་ལ་ཅི་ཞིག་ཡོད། ཤ་བ། གླང་པོ་ཆེ། དགོ་བ། དྲེད་མོང་། སྟག་སྦྲུལ། གཟིག་ཨ་རྒས། སེང་གེ། དེ་རྩེད་མོ་རྩེ་གི་ས་ག་རེད། ད་དེ་ཡག་པོ་ད་ལེ། དེ་མི་ཚ། ཁོང་རྣམ་པ་ཚོ་ཡ་ཡག་པོ་ཤེས་མཁན་ཡོད། ཀླད་པ་མགྱོགས་པོ་ཅན་རེད་བ། རི་དྭགས་གླིང་ལ་ཅི་ཞིག་ཡོད་ཟེར་ན། ཁོང་འདྲ་མགྱོགས་པོ་ཅན་དེ་འདྲ་ཨ་ཡོད། ཡ་ཁོང་ཡ་ཕེབས་ཤོག་ཁོང་རི་དྭགས་གླིང་། ཀ་ཀ་མ་དེ་ཤིང་ཏོག་གླིང་ལ་ཅི་ཞིག་འདུག་རོགས། ཤིང་ཏོག་ཟེར་རིགས་ཅིག་གོ་ 水果 འདུག་དུས། ཨོ་རེད། སིལ་ཏོག་རེད་ཟེར། སིལ་ཏོག་ཨོ། སིལ་ཏོག་གླིང་ལ་ཅི་ཞིག་ཡོད། སིལ་ཏོག་གླིང་ལ་ཅི་ཞིག་ཡོད། ཝའི་ད་སེ། ཡ་ཁོང་རྣམ་པ་ཚོ་ངས་ཅི་ཡ་གདན་འདྲེན་ཞུ་ཡོང་ཨ། དེ་ལ་ཚ་པོ་ད་ལེ། ད་ལྟ་དེ་ལ་རེད་ད། ང་ཚོ་སྐད་དུ་ནས་དེ་ནི་ད་རེད་རེད་རེད། དེ་རྩེད་མོ་རེད་བ། རྩེད་མོ། ཨོ་ལེ། ངས་དེ་ཁ་སོང་། ཡ། ཁོང་འདི་ན་ཡ་ཕེབས་ཤོག་ཤོག་ཤོག་ཕོ་གསར་ཤོག་ཆོ་ས་ཨ་རེད། ཕོ་གསར་རྒྱུ་ད། ཡ་ཕོ་གསར་ཡོང་བུ་མོ་ད། བུ་མོ་ཐམས་ཅད་དགའ་རེད་ཡ། བུ་མོ་སེམས་ཤུགས་ཆེ་ཡ། ཁོང་ཡིན་ཁོང་། ཕོ་གསར། ཕོ་གསར་ཡ་ཁོང་ཡ་ཕེབས་ཤོག་ཁྱེད་གཉིས་རྩེད་མོ་རྩེ་ད། རྩེད་མོ་རྩེ། རྩེད་མོ་རྩེ། རྒྱག་ཡོང་མ་རེད། རྩེད་མོ་རྩེ། ག་རྩེད་བུ་མོ་ད། ཁོང་རྣམས་ཡ། ཁོང་ངོ་ཤེས་ད། མ་མ་དེ་མ། ཤིང་ཐོག་ལས་ནི་ཆེ་ལ་ཤོག་ཅིག་གི། ཤིང་ཐོག་ལས་ན་ཅི་ཞིག་ཡོད་ཟོ་ལ་མ་ནི། རྒུན་འབྲུམ། ཨོ་ཁེ། དེ་མ་ཟད། སྐུ་མཁྱེན། མ། སྐུ་མཁྱེན། ངས་གཅིག་ཟོ་ཁྱོད་གཅིག་ཟོ་ངས་གཅིག་ཟོ་ཁྱོད་གཅིག་ཟོ་གི་ར། རེད་རེད་རེད། འོ་ཡ་ད་ང་གཉིས་ཨ། འོ་ཡ། ཤིང་ཐོག་ལས་ན་ཅི་ཞིག་ཡོད། ཀུ་ཤུ། ཚ་ལ་མ། རྒུན་འབྲུམ། ཨོ་ངང་ལག་ད་ནི་རྡོ་ཡ། རྡོ་ཡ། ཁྱོད་ལོ་མང་པོ་ལོ་རྩེ་ཉེར་བཟང་སོང་ནི་རེད་ད། ང་ བཟང་མེད་བཟང་མེད་ཅི་ཟེར། དེ་རྩེ་འདི་གི་གཉིས་གཅིག་ཡོད་མ་རེད་རྩེ་འདི་གི། ངས་ག་སོང་གཏོང་འདི་རེད། ཤིང་ནགས་ཏོ་ཡོད་རེད་ཡ། དེ་ཚོ་ཙན་དན། ཨོ་ཡ་ཨོ་ད་ནི་ཨོ་ཡ་ཨོ་ཡ། ཚ་པོ་མ་ཤེས་ཤིག་གོ། དེ་ང་རྒྱུས་མེད། ཙན་དན། ད་ང་གཉིས་ཀོ་ནི་ཡ། ཨོ་ཡ་ཚ་ཨོ་ཡ་འབོ་ལོ། ཨོ་ཡ་ད་ང་གཉིས་ཀོ་ནི་ཡ། ཨོ་ཡ་ད་ང་གཉིས་ཀོ་ནི་ཡ། ཨོ་ཡ་ད་ཡིན། ཨོ་ཡ་ཚར་སྐྱེས་ཚར། ཨོ་ཡ། ཨོ་ཡ་ད་ང་གཉིས་ཤིང་ཏོག་སྐྱོ་མ་ལེན་ཡ་ཟེར་གོ། ཅི་ཟེར་གོ། སྐྱོ་མ་ལེན་ཟེར་ལེ། སྐྱོ་མ་ལེན་ཡ། ད་ངས་ཁྱི་ཟ་མ་རེད་དྲང་། སྐྱོ་མ་ལེན་ལ་ཅི་ཞིག་ཡོད། སྐྱ་མ་ཡོད། འབོ་ལོ། ཤུག་པ་ཡོད། འབོ་ལོ་དེ་ཅི་རབ་རེད། ཙན་དན་ཡོད་ཟེར། ད་ཤིང་ནགས་མང་པོ་ཡོད། ཤིང་ནགས་མང་པོ། ཤིང་ནགས་མང་པོ་ཡོད་རེད་བ། དེ་སྔ་རྩེད་མོ་མང་པོ་རྩེ་རྒྱུ་བྲོ་ལེ། བོད་སྐད་མགོ་ནས་ང་རྩེད་མོ་མང་པོ་རྩེ། ཁྱེད་རང་འདྲ་ན་མ་རེད། གཅིག་ནི་ལོ་ཆུང་། གཉིས་ནི་རིག་གནས་ཀྱི་གོ་སྐབས། གསུམ་ནི་ཟེར་ཁོ་ཅན་ན་ངེད་ལ་མ་སློབ་ཟེར་ལ་མ་དེ་ངེད་ལ་རིག་གནས་རྒྱབ་ལྗོངས་ཆེ་ལ་མ། རེད་རེད་རེད། ཁྱོད་འཁྲབ་སྟོན་པ་རེད་རེད་ཟེར་ལ། ད་ནི་ཁོང་གི་བཤད་ཚར་དུས་འཁྲབ་སྟོན་པ་ཡིན་ཚར་དུས། འཁྱམ་ཡོར་ཁོ་གའི་ལོང་གོ་ཟེར་དེ་དུས་དེ་ནི་ཁོང་གའི་གི་སྐད་ཆ་དེ་ཁྱོད་ལ་འཁྲབ་སྟོན་པ་རེད་ཚར་དེ་དུས་ཁོ་གའི་གི་ལན་ཕོག་ཡོང་བསམ་སེམས་ཁུར་ལ་འཛིན་དོགས་པ་ཟ་དེ་ལ་ཨ་མ་དེ། འོན་ཀྱང་ཁྱེད་རང་གི་ཤེས་ཚད་དེ། འགྲོ་ཡག་པོ་འཁྲུ་རོགས་དགོས་ལ་རེད། ང་རྒྱལ་ཞེ་སྡང་མི་བིན་འདུག་ནི་ཨོ་ཧོ། དེ་ང་རྒྱལ་ཞེ་སྡང་བས་ཚ་ན་ཁྱོད་ཤི་ཧུ་ཟེར་ཁྱེད་ཕན་མ་ངའི་རྩིག་པ་ཟ་ཁྱེད་རེད། ཨོ། ང་རྒྱལ་ཞེ་སྡང་ཞེ་སྡང་མི་འདུག་ཁྱོད་ལ་མ་རེད། ངས་རྩེད་མོ་རྩེ་འདུག་ལེ་གོ། ལགས་སོ། ངས་རྩེད་མོ་རྩེ་ཁྱོད་ལ་ཤེས་རིག་ཡོན་ཏན་འཇོན་ཐང་དཔལ་འབྱོར་ཆ་རྐྱེན་ཕྱི་ནང་རྣམ་ཅོ་འོ་ན་ང་ཚོ་བོད་རིགས་སྤུན་ཟླ་རེད་ཡ། དེ་སྤུན་ཟླ་ལ་ཁ་སྐད་ཡག་པོ་བཤད་རོགས་བས་ནི་གོ་བརྡ་ཡག་པོ་འཁྲུ་རོགས་དགོས་ལ་རེད། ཨོ། ང་ཚོ་ངས་རྩེད་མོ་རྩེ་འདུག་ལེ་གོ། རེད། ཞེ་སྡང་ང་རྒྱལ་མ་ཚ་མི་གོ། རེད། ག་ག་ག་ཞེ་སྡང་ང་ཚ་མི་ང་རྩེད་མོ་རྩེ་འདུག་ལེ། རེད་རེད། རྩེད་མོ་རྩེ་མོ་ས་ཡོད་འདུག་ལེ་གོ། རྩེད་མོ་རྩེ་དགོས་ན་ན་རྩེ་དགོས་རེད། དེ་རེད། བྲོ་ར་ཁྲ་མོ་རེད་ད་ལེ། ལགས་སོ་ལགས་སོ། ཡ་ཡ། བུ་དང་བུ་མོ་དང་ལོ་ཆེ་ཡ་དང་ཆུང་ང་དང་དེ་ནས་སེམས་ཁམས་ཆེ་དང་སྐྱིད་པོ་བས་ན་ན་ཡིན་འཁྲབ་ད་ལེ་མི་ད། རེད་རེད་རེད། དེ་ཁྱེད་རང་སྐད་ན་དེ་རིང་སྐད་ཆ་བཤད་རྒྱུ་དེ་ང་ཚོ་ལ་ཕན་ནི་གི་སྐད་ཆ་རེ་བཤད་རོགས་དགོས་ལ་རེད། ཨོ། སྐད་ཅིག་མེད། ངས་རྩེད་མོ་ཕན་ནི་གི་ཆེ་བཤད་དགོས་ལ་རེད། ཞིང་འདེབས་ལུགས། ཟོག་འཚོ་ལུགས། ཚོང་རྒྱག་ལུགས། དཔེ་ཆ་ཐོག་བའི་སྒོ་ན་ལག་རྩལ་སློབ་ལུགས། མི་ཚེ་གི་སྡུག་བསྔལ་དེ་བདེ་སྐྱིད་ལ་གཏད་ཐུབ་ལེ་གི་ཁྱེད་རང་གི་ལས་ཀ་དེ་སྤྲད་ཐུབ་དགོས་ལ་ང་ཚོ་ལ། ཨོ། ཨོ་ལགས་སོ་ལགས་སོ། དེ་སྤྲད་ཐུབ་ན་ཁྱེད་རང་གི་གསུང་དེ་ཚེ་དེ་ང་ཚོ་ལ་ཕན་ཐོགས་དེ་ཡོད་རེད། ཨོ། དེ་ནས་འོན་ཀྱང་ཁྱེད་རང་གི་ཤེས་ཚད་དེ་ངས་མི་ཤེས་ཟེར་བྲིས་ཡིན་ན་དེ་ཁྱེད་དག་སུ་ནི་ཡིན་འདི་ད་ཧ་ལ་མ་ཁོ་ཚོ་སློབ་སྦྱོང་བའི་སྒོ་ལས་མི་ཚེ་གི་ཁྱེད་དག་གི་འཛམ་བུ་གླིང་ཤེས་དེ་ལས་ལ་མ། རེད། ཁྱེད་དག་གི་ག་ལེ་ག་ལེ་སློབ་ནི་རེད། ཡར་རྒྱས་ཉིན་རེ་ཉིན་རེ་གོང་འཕེལ་འགྲོ་འགྲོ་ལེ་རེད། སྔ་ཚེ་ཀྲུང་གོ་རྒྱལ་ཁབ་ལ་ཅི་ཧྥང་ཁྲེ་བཟོ་ལེ་རེད། རླངས་འཁོར། ཨོ་རེད། དེ་ནས་གོང་འཕེལ་ཚང་བའི་ཚང་བའི་སོང་། ཅི་ཧྥང་ཁྲེ་དེ་ཁ་མིན་སེ་ལ་འགྱུར། ཁ་མིན་སེ་དེ་ཏོང་ཧྥེང་སེ་ལ་ལ་འགྱུར། དེ་ནས་ད་ར་འགྱུར་ལྡོག་མང་པོ་སོང་དེ་ལེ། ང་ཚོ་ཆུང་གསུམ་ཐམས་ཅད་ལོ་ཆེ་ཡ་ཐམས་ཅད་ཡ་ག་ལེ་འགྱུར་ལྡོག་བཙལ་ཡོང་ནི་རེད། ཨོ། འཛམ་བུ་གླིང་འགྱུར་ལྡོག་བཙལ་ཡོང་དུས་ང་ཚོ་ཀྲུང་གོ་འགྱུར་ལྡོག་བཙལ་ཡོང་ནི་རེད། བོད་རིགས་མི་མང་ང་འགྱུར་ལྡོག་བཙལ་ཡོང་ནི་རེད། བདེ་སྐྱིད་ཀྱི་བང་ལ་བརྩི་རྒྱུ་ཡོད་ལ་རེད། སྤོབས་པ་ཆག་ལོ་ལ་མ་སེམས་ཤུགས་ཆག་ལོ་ལ་མ། ཁྱེད་རང་འདྲ་ནི་སྤོབས་པ་དང་སེམས་ཤུགས་དང་འཁྲབ་སྟོན་པ་རེད་ཟེར། དེ་ང་དགའ་དགོས་ཨ། ང་ནི་རིག་གནས་ཀྱི་རྒྱབ་ལྗོངས་མེད། ང་གི་མི་ཚེ་གི་འགྲོ་སྟངས་ཧ་མི་གོ་མི་རེད་བ། ང་གི་མི་ཚེ་གི་འཚོ་བ་ཡག་པོ་སྐྱོང་མི་ཤེས་པ་མ་རེད་ང་། ཚོང་ལས་ཀྱི་ལས་ཀ་དེ་མཐར་ཐུག་ཡར་རྒྱས་འགྲོ་མ་ཐུབ་པ་མ་རེད་ཨ། འགྲོ་མ་ཐུབ་ན་ང་ལ་ཉམས་མྱོང་ཕྲན་བུ་དེ་ཁྱེད་རང་དེ་རིང་ན་གདོང་ལེན་བའི་སྐད་ཆ་བཤད་ཡོང་དུས་ང་དགའ་དགོས། ཨ་ན་ལོང་གོ་ལོང་གོ་ཟེར་དེ་དུས་མི་ཐམས་ཅད་ཕར་སུ་ནི་བས་པ་དེ་ང་རྒད་པོ་རེད་དེ་ཨ། བོད་རིགས་གདོང་དམར་པ་བཟོ་དུས་ཁྱི་རེད། ས་ཆ་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་ནུབ་བྱང་རྒྱ་ཕྱི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཁྱེད་དག་གི་འགན་རེད་མི་ཚེ། ཁྱོད་ཀྱི་འགན་མ་ང་འགན་མ་ང་ཚོ་ཕྲག་སྟེང་ལ་བབས་པའི་འོས་འགན་ཁྱེད་དག་འགན་འཁུར་དུ་ཡོད་རེད། ཨ་མ་རེད། རེད་རེད་རེད། སྐུ་ཚེ་རེད། རེད་ལགས། གཅིག་གཉིས་ནས་ཁྱེད་རང་ལ་ཚོང་གི་ཉམས་མྱོང་ཡོད་ན་ཚོང་བཤད་རོགས་གོ། ཞིང་ལས་སྒྲུབ་ལུགས་ཀྱི་ཉམས་མྱོང་བཤད་བྱུང་ན་ཞིང་ལས་སྒྲུབ་ལུགས་ཀྱི་ཉམས་མྱོང་བཤད་དགོས། ཟོག་འཚོ་ལུགས་ཀྱི་ཉམས་མྱོང་བཤད་བྱུང་ན་ཟོག་འཚོ་ལུགས་ཀྱི་ཉམས་མྱོང་བཤད་རོགས་གོ། ཨོ་མགར་མགར་ལུགས་ཀྱི་མགར་བཟོ་གི་རིག་པ་འོང་ན་མགར་བཟོ་གི་རིག་པ་བཤད་རོགས་གོ། ཤིང་བཞོ་ལུགས་ཀྱི་རིག་པ་བཤད་བྱུང་ན་ཤིང་བཞོ་ལུགས་ཀྱི་རིག་པ་བཤད་རོགས་གོ། རྒན་ལགས། རེད། ང་ཚོ་གོམ་པ་གཅིག་ནས་གཉིས་ལ་སྤོ་ལས་མི་ཚེ་ཨེ་ནི་ཕུ་ན་རྩིས་ཐོག་མ་ཨོ། རེད་རེད། དེ་རིང་ཁ་སང་ཅི་རེད་ཟེར་ན། དྲ་རྒྱ་གི་དུས་རབས་རེད། ཆ་འཕྲིན་གི་དུས་རབས་རེད། བརྡ་འཕྲིན་གི་དུས་རབས་རེད། ཁྱེད་དག་གི་ལྟ་དགོས་ལ་རེད། དེ་ནང་ནས་སྐད་ཆ་ཡག་བཙོག་མང་པོ་ལྟ་རྒྱུ་ལ་རེད། དྲ་རྒྱ་ནང་ན་ཡག་ག་དེ་ཤོག་དེ་ན་ལྟ་དགོས་ལ་རེད། སྡུག་ག་དེ་ཤོག་ལ་བལྟས་ན་རང་རང་མིག་མི་ལོག་ལ་འོང་། རང་རང་སེམས་ཁམས་མི་ལོག་ལས་འོང་། རང་རང་དུས་ཚོད་ཟད། དེ་ནས་ཉེན་ཁ་གི་དབང་ལ་རྒྱག་འགྲོ་ལ་རེད་ཨ། ཅི་རེད་ཟེར་ན། དེ་རིང་ཁ་སང་ཀྲུའུ་ཞི་ཞི་ཅིན་ཕིང་གིས་འཛམ་བུ་གླིང་རྒྱལ་ཁབ་རུག་རུག་བྱས་འདུག་ལ་རེད་གོ་རེད། འཛམ་བུ་གླིང་རྒྱལ་ཁབ་རུག་རུག་བྱས་དུས་འཛམ་གླིང་ཞི་བདེ་ཡོང་བསམ་རུག་རུག་བྱས་འདུག་ལ་རེད། འཛམ་གླིང་ལ་བདེ་སྐྱིད་སྟེར་རོགས་བསམ་རུག་རུག་བྱས་འདུག་ལ་རེད། མེ་གོ་གི་ཙུང་ཐུང་ཐུ་ལམ་ཕུ་དེ་ཀྲུང་གོ་ལོངས་སྤྱད་དེ་ཆེ་རེད། འཛམ་བུ་གླིང་འཁྲུག་པ་མ་བཟོ་ན། འཛམ་བུ་གླིང་བདེ་སྐྱིད་སྟེར་ཐུབ་ལ་བསམ་ན་འོང་ནི་རེད། ཨོ། དེ་ང་མི་ཕོ་བའི་འགྲོ་ལེ་མ་ལ་དུ་འགྲོ་ལེ་མ་རེད་དེ། འོན་ཀྱང་བོད་རིགས་སྤུན་ཟླ་ལ་རྣམ་འགྱུར་འུ་ལི། ཤེས་རིག་འུ་ལི། འཇོན་ཐང་འུ་ལི་མི་མང་པོ་ཡོད་རེད་ད། དེ་ཚོ་གི་ལས་ཀ་འགྲོ་ཡོང་དུས། ང་ཚོ་ཨར་པའི་ཞྭ་ལ་ལྟ་མར་པའི་ཤམ་ལ་མི་ལྟ་ནས་དེ་བའི་སྒོ་ལ་རེད། བོད་རིགས་སྤུན་ཟླ་སྤུ་ན་ཁ་གྲོང་ཁྱེར་ལ་སླེབས་ཚར་དུས། ཁང་པ་རེ་གླས་ན་ཁང་གླ་དེ་ཡག་པོ་སྤྲད། ང་ཚོ་སི་ཁྲོན་ལ་འོང་རྐྱེན་དེ་སྤུ་ན་ཁ་ལ་ཁྱེར་འོང་ནི་རེད། ཀྲུང་གོ་རྒྱལ་ཁབ་ནི་ཏེང་ཞའོ་ཕིང་གི་སྐད་ཀྱི་ཁེ་དབང་བས་ལ་རེད། སྐད་ཀྱི་ཁེ་དབང་བས་དུས། བོད་རིགས་ཁྱི་དང་རྒྱ་རིགས་ཁྱི་དང་ལ་བདེ་སྐྱིད་སྟེར་ལ་དུས། རང་རང་སྤོབས་པ་ཨ་ཡིན་སེམས་ཤུགས་ཨ་ཡིན་རང་རང་ལ་རག་ལས་དེ་ཡོད་རེད། དེ་ང་གི་དེ་གི་ངོ་ན་བཤད་རྒྱུ་ཆེན་པོ་མི་བཤད་འདུག་ལ་མེད་ཨ། ཤེས་རེད། ང་དེ་ན་མ་རིག་གནས་ཅན། སྐད་ཆ་བཤད་ཤེས་ལི་མེད། ང་ལ་སེམས་ནི་ལྷག་བསམ་རེད་ང་གི། ཡག་པོ་རེད་སོང་ན་བསམ་ནི་བསམ་ནོ་རུ་དེ་གི་བཤད་ལེ་ཨ། ད་ནི་ང་གི། ད་ཁོང་གིས་གསུང་ཡང་དེ་ཁོང་འདྲ་ནས་སྤྱི་བཏང་མི་ཤེས་མཁན་ཡང་མང་པོ་ཡོད་ཀྱི་རེད་བ། རེད་རེད་རེད། ཁོང་འདྲ་མ་ཡིན་མ་ཡིན་ལ་ཁོང་ང་ཚོ་ཤེས་ཀྱི་རེད་བ། དེ་ཁོང་མ་ཡིན་ལ་ནང་ཆེན་བཀྲ་ཤིས་ཞུ་གི་རེད། དེ་ནས་ལས་ཀ་འདྲ་ཡིན་ན་མང་པོ་ལས་ཚར་གི་རེད། དེ་ནས་ཉམས་མྱོང་འདྲ་ཡིན་ན་ཡང་དེ་ད་སྐྱིད་སྡུག་འདྲ་མི་འདྲ་མང་པོ་མྱོང་སོང་རེད་ཁོང་འདྲ་ཡིན་ན། དེ་ནས་ད་དེ་འདྲའི་སེམས་བསམ་པ་གི་སྐད་ཆ་ཅིག་གསུངས་འདུག་བ། དེ་རེད་མ་གཏོགས་ཁ་རུ་དེ་འདྲའི་གསུང་གི་མ་རེད་བ། ཨོ་ལེ། ཨ་ནི་མི་ཧོང་དེ་ནང་ཆེན་ནི་རེད། ངའི་སྙིང་ནི་ཆེ་ཐོག་དགོས་ཟེར་ན། བོད་པ་བཀྲ་ཤིས་རྫོགས་ལེ་རེད་ཐོག་ན། ང་སེམས་ཁམས་དགའ། མི་རིགས་ལ་ང་ཤི་མི་སུ་རེད། ཚོང་པ་ཆེ་ཡག་གི་ང་ཤི་མ། ང་རྒྱ་དཔོན་ཆེ་ཡག་གི་ང་ཡེ་ཤི་མ། ང་ཤི་མི་སུ། གི་ར། གི་ར་དེ་གོ། ཨོ་ལེ། ང་ར་ཤི་གོ། ཁྱེད་རང་མ་འོངས་པ་ལ་གཟི་བརྗིད་ཅན་འཇོན་ཐང་ཅན་ལ་འགྱུར་དགོས་ལ་རེད། ངས་ཡིན་པ་རེད་ལེ། དེ་ལྟ་བུ་ཅིག་ང་ཚོ་རྩེད་མོ་ཅིག་དེ་འགྲོ་ཚོང་མ་ཡོང་བ་དེ་མ་འོངས་པ་འདུག་ཟེར་ན། ང་རྩེད་འགྲོ་ལེ། རེད་ཁོང་རེད་རེད་རེད། ད་ཕྱི་ནང་གཉིས་སྐད་ཆ་སོང་ཨ། ཡ་དེ་ཚེ་རིང་ལོ་བརྒྱ། ཡ་ཡ་དེ་ཅག་ཡག་པོ་ཞིག་གོ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། འབྲེལ་བ་སོང་ཡོད་ནི། དེ་རྟེན་འབྲེལ་རེད། མཁན་བའི་སྒོ་ན། ཁྱེད་ཀྱི་རེ་ལན་འདུག་རྒྱུ་རེད། ཁྱེད་ཀྱི་དོན་དག་རེ་ཕྲན་བུ་རེ་རྒྱུ་རེད། བོད་སྤྱི་ཡོངས་དང་རྒྱལ་ཁབ་དང་། མི་རིགས་56ལ་ཕན་ཡོན་ཐོགས་དང་བསམ་པ་ཨ་འགྲོ་བསམ་ནས་ལས་ཀ་ལས་མི་རེད། དེ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། ཝ་ཡ་འོ་ལགས་སོ། ཡ་ཡ་སྐུ་ཚེ་རིང་ཨ། ཚེ་རིང་། ཡ་ཚེ་རིང་། ཨོ་ཚེ་རིང་། ཁམས་ཚང་ལ་རྩེད་མོ་རེད་རེད་རེད། སྣང་བ་སྤྲོ་སེམས་ཁམས་དགའ་དགོས་ལེ་ཨ། མི་མང་པོ་ལ་སྡུག་བསྔལ་ཆེན་པོ་ལ་རེད། སྡུག་བསྔལ་མེད་ལི་མི་ལ་མ་མཐོ་རྒྱལ་པོ་ལ་སྡུག་བསྔལ་ལེ། དམའ་དཔའ་བོ་ལ་སྡུག་བསྔལ་ལེ། སྡུག་བསྔལ་ཚོ་ཡི་དེ་རང་འགན་ལ་འཁོར་འདུག་ན་ལས་ཀ་ག་ལེ་སྒྲུབ་དགོས་ལེ་རེད། ཨོ་ཧོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། ཡ་ཨ་ཚེ་རིང་། ད་དེ་དེ་བཟོ། ང་ཚོ་ནི་ཕ་ཅིག་འགྲོ། དེ་ཚོས་ང་ཚོ་བོད་སྐད་ལ་ཕ། ང་ཚོ་ཨ་ཉུང་ནོ་ཚོང་མ་ཡོང་མ་དེ་ང་རྩེད་བཅུག་རེད་གོ་ཟེར་ན། རེད། དཔེ་མི་སྲིད་པ་ཡག་པོ་བྱུང་བསམ་གི་དྲན། ད་ངས་དེ་ངོ་སྤྲོད་ཅིག་བྱེད་ལ་ཨ། རྩེད་མོ་ཁོ་ཚོ་ཚོད་ལྟ་བྱེད་ལ་ཨ། རེད་རེད་རེད། དཔེ་ཆོག་ཡོད་ན། རི་དྭགས་གླིང་ལ་ཅི་ཞིག་ཡོད་ཟེར། སྤྱང་ཀི། སྤྱང་ཀི་ཡོད་རེད་ལེ། ད་ནི་ངས་ཀྱི་དེ་སྔ་ངས་གཅིག་རྫོགས་ཁྱོད་གཅིག་རྫོགས་ངས་གཅིག་རྫོགས་སུ་ཡིས་རྫོགས་ཀྱི་མེད་ན་དེ་ཕང་ལེ་རེད། ཡ་ཡ། ཕང་འོང་དུས་སྦོ་ཤོག་གི་མི་དེ། རེད་རེད། ཅི་དེ་ལེ་ཨ་ན་ཤོག་གི་ར། ཡ་ཡ། རེད་ལེ། ཡ། ད་ཡ། རི་དྭགས་གླིང་ལ་ཅི་ཞིག་ཡོད། སྤྱང་ཀི། གླང་པོ་ཆེ། དྲེད་མོང་། ཝ་ཡ་ཅང་ཨ། ཝ་ཡ། ང་ཅི་ཕང་དེ་ཨ། ཡ། ད་རེད་ཨ། རི་དྭགས་གླིང་ཅིག། རི་དྭགས་གླིང་ལ་ཅི་ཞིག་ཡོད། དྲེད་མོང་། སེང་གེ། ཝ་ཡ་སྤྱང་ཀི། པི། ཝ་ཡ་སྦྲུལ། ས། ཝ་ཡ་སྤྱང་ཀི། ཨ་ཅེ། ཝ་ཡ་ང་བུ་གཉིས་ཕང་ཨ། ཅེ་དེ་གོ། ཡ་ད་ང་ར། རི་དྭགས་གླིང་ལ་ཅི་ཞིག་ཡོད། རྫས་ཚར་ཏོ་རྫོགས་ཆོག་མ་ལེ། རྫོགས་ཀྱི་རེད། མགོ་ནི་ཚ་རེད་ལེ། ཡ། རི་དྭགས་གླིང་ལ་ཅི་ཞིག་ཡོད། ས། དྲེད་མོང་། ཁྱི། སྤྱང་ཀི། ཕག། སེང་གེ། ཝ་ཡ། ཨ་ཁོ། ཁོ་ཕ་སུ་པ། ཡ། ཝ་ཡ། དུ་མ་ཏིག་ད་ཡིན་པ་དེ་མ་ཡོད། ད་དེ་ད་ངན་ཅི། ད་ངན་དེ་ཤིང་ཏོག་གླིང་ནས་རེད། རེད། ཤིང་ཏོག་རྫོགས་ཀྱི་ཅི་རྫོགས་ཟེར་གོ། སེར་ཏོག། སེར་ཏོག་རྫོགས་རེད། སེར་ཏོག་གླིང་ལ་ཅི་ཞིག་ཡོད་རྫོགས་རེད། ཡ། ཅི་རེད་གོ། ཚ་ལ་མ། ཝ་ཡ། ང་ཡ་དང་པོ། སེར་ཏོག་གླིང་ལ་ཅི་ཞིག་ཡོད། ཚ་ལ་མ། ངང་ལག། རྒུན་འབྲུམ། ཝ་ཡ། ཁྱི་གུ། ད་ཅི་ཏོག་ཞིག་ད། ཝ་ཡ། ད་དེ་ང་ཚོ་རྩེད་མོ། རེད་རེད་རེད། རྩེད་མོ་ད་དེ་མ་ཚོ་ལེ། རེད། ད་དེ་མ་ཡིན་པ་རྩེད་མོ་རྩེ་ཨ་ཡོད་ཕྱིན། མི་ང་ལ། ཅི་ཨ་ཡོད། མི་ང་། རྒྱ་སྐད་ལ་ཡོང་འདྲི་ཅིང་གོ། 谁是谁的爸爸？你是我的儿子 ཟོ། དེ་ངས་རྩིས་ཤིག་བསམ་ན། དེ་དང་པོ་ད་དེ་བསམ་བློ་བཏང་དགོས་རེད་ལེ། ད་དེ་ཟོ་ཅི་ཟོ་ཟོ། ཨ་ལེ། 却呢，你是谁的谁的，谁是谁的爸爸的？这个谁爸 རེད། 这个谁爸 རེད། 却呢 ང་ཡི་ཅི་རེད། ཕ། ཨ་ཡ། དེ་ང་ཚོ་གི། རྒྱ་སྐད་རྩེད་མོ་རྩེ་གི་མང་པོ་གི། དེ་ཚང་མ་ཡིན་པ་ང་ཚོ་བོད་སྐད་ལ་བསྒྱུར། བོད་སྐད་ངོ་ནས་རྩེ་གི་ན། རྩེ་གི་ག་རྩེ་གི་མི་ཚོ་རེད་མང་གི་མ་ཚ། ད་རྩེ་ཤིག་ད་ད། དེ་འདྲ་དག་ཆ་གཏོང་ལ་མ་ལེ། རྩེ་ཤིག་གི་བསམ་གི་ལེ། ང་རེ་ང་རེ་ཚེ་གཉིས་དེ་ལ་མ་ནི་རྩེ་དེ་ལ་ང་རེ་ང་རེ། ཨོ་ལགས་སོ་ལགས་སོ། ཨ་ཡ། ཡ་ཡ། བོད་སྐད་བསྒྱུར་གི་ས་རེད། དེ་རིང་ཁྱེད་གཉིས་རྩེ་ཤོག་ད། ཅོ། རྩེད་མོ་འདྲ་མི་འདྲ་སྣེ་ཁ་གཉིས་གསུམ་ཅིག་རྩེ་ཚར་ཏེ་དེ་ནས་དེ་བྱེད་རོགས། ཡ་ད་ཅི་རྩེ་རྒྱུ། ད་ཁྱོད་ངས་ཤེས་མི་འདྲ་རྩེད་མོ་རྩེ་རྒྱུ། 这个谁爸 རེད། 这个谁爸 རེད། ང་ནི་ཁྱོད་ཀྱི་ཕ་རེད། 这个谁爸 རེད། ཁྱོད་ནི་ང་ཡི་བུ་རེད། ཟེར་ག་ལེ། ང་རུ་ཕ་འདོད་ང་ཡིན་མདོག་བུ་འདོད་གི་རེད། ང་རུ་དེ་རྫོང་ནང་བྱས་ནི་དེ་ཕང་ལ་རེད། ཨོ་ཡ་ཨོ་ཡ། བུ་ཕ་ནུ་ཉི་མ་གི་རུང་ཕ་རེད། ཡིན་བུ་རེད། ང་ཕ་ཡིན་བཟོ་དགོས་རེད། དེ་ནི། ཨོ་ཡ། 这个谁 ནི་ 谁 ཡིན། ཁྱོད་ནི་ང་ཡི་ཅི་རེད། ཕ། ཨོ་ཁེ་དེ་ང་ཚོ་རེད། ད་ང་ཡང་དཔེ་ཆོག་ཅིག་ཅིག་འགྲོ་ལེ་ཡ། ཡ། ཁྱོད་ནི་ང་ཡི་ཅི་རེད། ཕ། ང་ནི་ཁྱོད་ཀྱི་ཕ་རེད། ཕ་ནི། ང་ནི་ཁྱོད་ཀྱི་ཕ་རེད། ཁྱོད་ནི་ང་ཡི་བུ་རེད། ཨོ། ཡ། ང་ནི་ཁྱོད་ཀྱི་ཅི་རེད། ཁྱོད་ནི་ང་ཡི་བུ་རེད། ཨོ་ཡ། ཁྱོད་ནི་ང་ཡི་ཅི་རེད། ང་ནི་ཁྱོད་ཀྱི་ཕ་རེད། 这个谁爸 རེད། ང་ནི་ཁྱོད། ཨོ་ཡ། ང་ནི་ཁྱོད་ཀྱི་བུ་རེད་ཟེར། ད་རུ་ཕ་ལ་ཅི། དེ་ངོ་ཟེར། ཡ། དེ་ནས་ཁོང་གི་ཡེ་ཤེས་སྒྲོལ་མ་འདི་ནས་ཡར་གདན་འདྲེན་ཞུ་ནོ། ཡ་ཁོང་ཡར་ཕེབས་ཡོང་རྗེས། འདི་ན་སྐར་མ་གཅིག་ལ་ཨ། ཡ་འདི་ན་ཕེབས་ཀྱི་ཁྱེད་ཅག་ཅིག་ལབ་མི་དགོས། ཡ་བྲེལ་ཚར་ཏེ། ཡ་ཁོང་འདི་ན་ཅིག་ཕེབས་དགོས་གལ་ཅིག་ཟེར་མི་དགོས་འདི་ན་ཡར་ཕེབས་དགོས། ཐད་གཏོང་ནང་ལོགས་ལ་ཡ། ཁྱེད་སྐྱོན་མ་རེད། ལེགས་ཀྱི་ལེགས་ཀྱི་ལེགས་ཀྱི། ཡར་ཕེབས་དགོས་ད། ཨོ་ཡ། འདི་ན་ཡར་ཕེབས་དགོས་རེད། སྐྲག་དགོས་མ་རེད། ཁོང་འདྲ་ཡིན་ནའི་གཤིས་ཀ་ཡག་པོ་ཡོད་རེད། སྐྲག་ས་དེ་འདྲ་མ་ཁྱེད་ངོ་སྤྲོད་ཅིག་བཟོ་རོགས། ཁྱེད་ག་ནས་རེད། ང་རེད་རེད། གཞིས་ཀ་རྩེ། གཞིས་ཀ་རྩེ་རེད། གཞིས་ཀ་རྩེ། ཡེ་ཤེས་མིང་ཅི་ཟེར་རེད། བདེ་སྐྱིད་དཔལ་སྒྲོན། བདེ་སྐྱིད་དཔལ་སྒྲོན། ཡེ་ཤེས་སྒྲོལ་མ་ཟེར་མ་རེད་ནོ། མ་རེད། ཨོ། ཡེ་ཤེས་སྒྲོལ་མ་ལ་ཧ་གོ་གི་ཡོད། ཡེ་ཤེས་སྒྲོལ་མ། ཁོང་ངོ་ཤེས། ངོ་མི་ཤེས། ང་ངོ་མི་ཤེས། ག་རེ་བྱས་སུ་བཀོད་ཆོག་ག་རེ་བྱས་སུ་བཀོད་ཆོག་དེ་ནི་ཁོང་གིས་ཁྱེད་ནམ་རྒྱུན་ལས་ཀ་ག་རེ་བཟོ་གི་ཡོད་འདུག་ན། ང་སློབ་གྲྭ་སློབ་སྦྱོང་བྱེད། ཨོ་སློབ་ཆེན་རེད་བ། ཨོ་རེད། ལགས་སོ་ལགས་སོ། ཁོང་གི་གཙོ་བོ་སྦྱང་ས་ག་རེ་རེད། ངའི་ཆེད་ལས་ར། ཨོ་ཆེད་ལས། 拍摄 དེ་འདྲ། ཨོ་བརྙན་ལེན་ཡ་རེད་ཟེར། ཁོང་འདྲ་ཡིན་ན་འཁྲབ་སྟོན་འཁྲབ་ཁྲིད་ཚང་མ་བཟོ་ཤེས་རེད། ཁྱོད་བརྙན་བླངས་ནས་ཡག་པོ་ད་ལེ། ད་མཉམ་དུ་ང་ཚོ་བརྙན་ཐུང་གི་བར། བརྙན་ཐུང་རེད། ཡེ་ཤེས་སྒྲོལ་མ་ཤ་ཡི་གོ། ལགས་སོ་ལགས་སོ། ཡ། དེ་ནས་ཁོང་ལ་སྒྱུ་རྩལ་ཆེན་པོ་ཡོད་རེད། ད་དངོས་གནས་ཁོང་གི་ད་ད་ལྟ་དེ་ག་རེ་ཟེར་དགོས་རེད། གཙོ་བོ་ཡེ་ཤེས་སྒྲོལ་མ་ཟེར་ནས་སྔོན་མ་དེ་འདྲ་གི་ད་ག་འདྲ་ཟེར་དགོས་རེད། ད་ནི་འཁྲབ་སྟོན་ནང་གི་མི་སྣ་གཙོ་བོ་རེད་བ། རེད་ཨ། ཨོ་དེ་འདྲ་བརྩམས་ཆོས་ཡག་པོ་ཡོད་རེད། དེ་དེ་རིང་ཁོང་གི་ཅིག་ངོམ་ཡོང་གི་འདུག་བ། ཁྱེད་འདི་ནི་ཅི་སྐྱོན་གྱི་མ་རེད་བ། ཁྱེད་དྲ་ལམ་འབུད་གི་ཡོད། ཧ་མི་གོ་སོང་། ཧ་གོ་མེད། གོ་མ་སོང་གོ་མ་སོང་། དྲ་བ་བརྩི་གི་ཡོད། ཨོ་ཨོ་ཨོ། དྲ་བ་བརྩི་གི་ཡོད། ཨོ། དངོས་གནས་དེ་སྒང་ལ་བཞག་དགོས། ད་ཡང་སྒང་ལ་བཞག་དགོས། ཁ་སི། རྒན་ལགས་ལྷ་ས་སྐད་ཤེས་ད། ཨོ་ལགས་སོ། དེ་ང་ཚོའི་ཆོས་དབྱིངས་ཡོད་རེད་བ། ཆོས་དབྱིངས་དེ་སྒང་དུ་བ་ལ་བཞག་ཡོད། 可以。 ཨོ་ཡ། ཁ་པར་བྱེད་རྒྱུ་ཁོང་སྤྲོད་དགོས། ཁ་པར། ཁོང་ཡེ་ཤེས་སྒྲོལ་མ་འདྲ་བོ་འདྲ་འདུག་བ་ཕར་ལྟ་ཡོང་། ཨོ་ཡ། ཡ་ཁོང་ལ་སྤྲོད་ཤོག་ཡ་ཁོང་རྣམ་གཉིས་ནི་མཉམ་འབྲེལ་སོང་ནས་ད་ག་རེ་ཟེར་དགོས་རེད། འཁྲབ་སྟོན་ཡག་པོ་ཅིག་བཟོ་ཡོང་གི་འདུག་བ། ཨོ་ཡ། དེ་ནི་ཚང་མ་ལོག་གི་དགའ་བསུ་ཆེ་ལ་ལ་ཡ་ཅེ་ཅེ་བརྡབ་ད། ཨོ་ལེ། ཨོ་ཡ་བཀའ་དྲིན་ཆེ། ཡ། ཁྱེད་གཙོ་ཆེ་ཆེ་ཅི་ཡོད། བོད་ཡིག་ཡག་པོ་ཡོད། ཁོང་བོད་ཡིག་ཡག་པོ་ཡོད་གསུང་གི་འདུག་བ། ཨོ་དེ་ཡག་པོ། ཡང་ཡང་བསྐྱར་ཁོང་ལ་དགའ་བསུ་ཅིག་གནང་རོགས་གྱིས་ད་ཚང་མ་གི། ཁོང་གཤིས་ཀ་ཡག་པོ་བོད་ཡིག་མགོ་ནས། ལགས་སོ་ལགས་སོ། རེད། སུ་སུ་དགའ་ད་བལྟས་ཀྱི། ཁྱེད་གཉིས། ཨོ། དངོས་གནས། ང་ཕམ་གྱི་རེད། ཧ་ཁོང་བརྒྱ་ཆ་100་དེ་འགྲན་བསྡུར་བཟོ་གི་སོང་ད་བལྟས་ཚེ། འགྲིག་གི་རེད་བ། བོད་ཡག་པོ་ཡོད། ཨ་ལེ་སི་ལེ་སི། ཨོ་ཡ། ཡག་པོ་ཡོད་སོང་ད་ཁོང་གི་བརྒྱ་ཆ་100་ཡག་པོ་ཡོད་ཀྱི། ངས་སྔོན་མ། ཡིན་ནའི་ལ་སློབ་གྲྭ་ཆེན་མོ་ནང་ལོགས་ལ་ཆེད་ལས་ དེ་བོད་ཡིག་དང་འབྲེལ་བ་མེད་ཙང་དེ་ནི་ཡིན་ན་བོད་ཡིག་མཉམ་བརྗེས་པའི་སོ་ད་ཨ་ད་མུ་མཐུད་ནས་ཡང་དེ་བོད་ཡིག་ཐད་ལ་དོ་སྣང་བྱས་སྦྱང་ཡས་རྩིས་ཡོད། ཨོ་ལགས་སོ་ལགས་སོ། རེད་རེད། ཁོང་གིས་དོ་སྣང་ཆེན་པོ་བྱས་སྦྱང་གི་ཡོད་གསུངས་འདུག་100%། ད་ཁོང་གོ་འདུག་ར། ཁྱེད་རྣམ་གཉིས་ཕར་ཚུར། ཡ་ད་ཁོང་གིས་དང་པོ་ཡང་ན་ཁྱེད་གཉིས་རྩེད་མོ་རྩེ་དང་གྱེར་འདོན་བཟོ། དང་པོ་ཁོང་གྱེར་འདོན་བཟོ་ཤེས་རོ། གླུ་འདྲ་ལེན་ཤེས། ཨོ། གླུ་ལེན་ཤེས་རོ། རེད། གླུ་ལེན་ཤེས་ཡ། སྙན་ངག་གྱེར་འདོན་ཚང་མ་ཤེས་རོ། ཁོང་དང་པོ་སྒྱུ་རྩལ་ཅིག་ངོམ་ལས་དེ་འདྲ་གི་གོ་སྐབས་ཅིག་སྤྲད་དགོས་མ་རེད་ནས། རེད་ཨང་། ཐད་གཏོང་ནང་ལོགས་ལ། རེད། ཁོང་གཤིས་ཀ་ཡག་པོ་ད་ལས། རེད་རེད་རེད། དེ་ནས་ཁྱེད་འདི་སྙན་ངག་གྱེར་འདོན་ཡག་པོ་བཟོ་ཤེས་རོ། ཨ་ལ། བློ་ལ་ཡོད། གླུ། ཀླད་པ་ན། ཨོ་གླུ་ཡོད། ཡོད། བློ་ལ་ཡོད་གསུང་གི་ད། ཨ་ལ། བོད་ཡིག་གླུ་ཤེས་ཀྱི་ཡོད། ལགས་སོ་ལགས་སོ། སྙན་ངག་གྱེར་འདོན་བཟོ་ཤེས་རོ། སྙན་ངག་ནི་འདྲ། སྙན་ངག་སྙན་ངག་འདོན་ཤེས། སྙན་ངག་ཅིག་འདོན་ད། འདོན་མ་ཤེས་ཅི་སྐྱོན་མ་རེད། ཡིན་གཅིག་མིན་གཅིག་འདོན་དགོས་མ་རེད། ཤར་ཕྱོགས་རི་བོ་རྩེ་ནས། དཀར་གསལ་ཟླ་བ་ཤར་བྱུང་། མ་བརྗེད་ཨ་མའི་ཞལ་རས། ཡིད་ལ་ལྷང་ལྷང་དྲན་བྱུང་། ཨོ་ཡ། རིག་པ་ནོམ་པ་ཁྱེད་ཡོང་ལགས། རིག་པ་ནོམ་པ་ཁྱེད་ཡོང་ལགས། རིག་པ་ནོམ་པ་ཁྱེད་ཡང་སློབ་ཟེར། ཚེ་འདིར་མཁས་པར་མི་འགྱུར་ཡང་། སྐྱེ་བ་ཕྱི་མ་བཅོལ་བ་ཡི། ནོར་ལ་རང་ཉིད་ལེན་དང་འདྲ། ཨོ་ཀེ། ད་ཨོ་ལེ། ད་ད་ཡག་པོ་ཡོད་ལེ། ད་ཁྱོད་ང་ཅི་དུས་ད། ངས་ལན་རྒྱག་གི་ད། མཁས་པ་སློབ་པའི་དུས་ན་སྡུག་མཁས་པ་སློབ་པའི་དུས་ན་སྡུག་བདེ་བ་ཆུང་ལ་ཆགས་པ་དེ། ཆེན་པོ་བདེ་བ་ཐོབ་མི་སྲིད། རེད་གོ། མ་རེད། ཨོ་ཡ། བདེ་བ། མཁས་པ་སློབ་པའི་དུས་ན་སྡུག་བདེ་བ་འདོད་ལ་མཁས་མི་སྲིད། མཁས་པ་སློབ་པའི་དུས་ན་སྡུག་བདེ་བ་འདོད་ཨ། བདེ་བ་འདོད་ལ་མཁས་མི་སྲིད། བདེ་བ་འདོད་ལ་མཁས་མི་སྲིད། ཆུང་ཆུང་བདེ་བ་ཆགས་པ་དེ། ཆེན་པོ་བདེ་བ་ཐོབ་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ། བདེ་བ་ཆུང་ལ་ཆགས་པ་དེ། ཆེན་པོ་བདེ་བ་ཐོབ་མི་སྲིད། ད་ནང་དོན་ཕལ་ཆེར་འདྲ་པོ་རེད། ཨོ། ཁོང་གི་ཡང་ནང་དོན་དེ་ཕར་ཐད་ཀར་འདོན་ཡོང་གི་འདུག་བ། ཡ་ཨ་ནི་ཁོང་གི་དང་པོ་གླུ་ལེན་ཤེས་ཀྱི་རེད་གསུང་གི་འདུག་བ། གླུ་གཞས་སྒྱུ་རྩལ་ཟེར་ནས་ཚང་མ་དགའ་བཞིན་ཡོད་རེད་བ། ཡ་ཁོང་འདི་ན་དང་པོ་གླུ་ཅིག་ལེན་གྱི་རེད་བ། ཁོང་ལ་ཚང་མ་གི་དགའ་བསུ་ཅིག་གནང་རོགས་གྱིས། ཡ། ཤར་ཕྱོགས་རི་བོའི་རྩེ་ནས། དཀར་གསལ་ཟླ་བ་ཤར་བྱུང་། མ་བརྗེད་ཨ་མའི་ཞལ་རས། ཡིད་ལ་ལྷང་ལྷང་འཁོར་བྱུང་། མ་བརྗེད་ཨ་མའི་ཞལ་རས། ཡིད་ལ་ལྷང་ལྷང་འཁོར་བྱུང་། བཀའ་དྲིན་ཆེ། ཨོ་ཡ། ཨོ། སྐད་དཔེ་སྙན་པོ་ད་ལེ། ཡག་པོ་ཡོད། ཡ་ཨ་ནི་ཁྱེད་རྣམ་གཉིས་ཁྱེད་ཁོང་སྒྱུ་རྩལ་པ་འདྲ་ཅིག་ཡིན་ས་རེད་བ། ཕལ་ཆེར་ཡིན་ས། ཡིན་ས་རེད། ཕལ་ཆེར་ལྟ་བ་དུས། རེད་བ་ལ། སྒྱུ་རྩལ་ལ་དགའ་པོ་ཡོད། སྙན་ངག་གྱེར་འདོན་བཟོ་ཤེས། སྙན་ངག་ཚིག་ཤོ་ལོ་ཀ་དེ་འདྲ། ཡ་ཤོ་ལོ་ཀ་གཅིག་གཏོང་ན་ཁོང་གི་དང་པོ། བསམ་བློ་ཅིག་བཏང་། ལགས་སོ་ལགས་སོ། ཡང་བརྗེད་པའི་བཟོ་བྱས་ཤག་ཨོ་ཡེ། གནད་འགག་ཡོད་མ་རེད། སྙན་ངག་ཅིག་སྙན་ངག་ཏུ་ཨ། སྙན་ངག་ཡོད་སོ། སྙན་ངག་ཅིག་རེད་གོ། ཚོང་རྒྱ་མཚོ་སྙན་ངག་ཚོང་རྒྱ་མཚོ་འགའ་ལོ་རེད་བ། ཨོ་ཅེས་དང་། ནང་པར་ཕྱི་ཡང་སློབ། ཚེ་འདིར་མཁས་པར་མི་འགྱུར་ཡང་། སྐྱེ་བ་ཕྱི་མར་བཅོལ་བ་ཡི། དེ་ལེགས་བཤད་རེད་བ། དེ་ལེགས་བཤད་རེད། མི་ལེགས་ཁྱེད་སྙན་ངག་ཤེས། སྙན་ངག་མ་ཤེས་ཅི་མི་བྱུང་། ཨོ། གལ་ཡོད་མ་རེད་ལེ། ཡ་ཁྱེད་རྣམ་གཉིས་རྩེད་མོ་རེ་རྩེ་རོགས། ང་ཡ། རྩེད་མོ་རྩེ་ན་འགྲིག་རེད་ད། ཡང་ན་ཁོང་ག་རེ་ཡིན་ན་ཡིན་རོགས། ཡང་ན་འདི་ཁོང་འདི་རྩེ་གི་ན། ཨོ་ལེ། དེ་རྩེ་གི་ཡིན་ད། ཨ་ནི་དེ་རྩེ་མ་ཡིན་པ་ཡེ་ཤེས་སྒྲོལ་མ་རྩེ་གི་ཡིན། ཡེ་ཤེས་སྒྲོལ་མ་རྩེ་མི་ཤེས། རྩེ་མི་ཤེས་སི། ཡེ་ཤེས་སྒྲོལ་མ་ཕར་ལབ་དགོས་རེད་ལེ། ཡེ་ཤེས་སྒྲོལ་མ། ཡེ་ཤེས་སྒྲོལ་མ་གི་ཁ་ནས་ཕར་ལབ་དགོས་རེད། རེད། ཁྱོད་ཀྱིས་ང་ལ་བརྩེ་བ་སྐྱོང་བ། ངས་ཁྱོད་ལ་བརྩེ་བ་སྐྱོང་། ངེད་གཉིས་ཕན་ཚུན་བར་ལ་ཇ་དང་འོ་མ། འདུག་སེ་ནས་ཧ་གོ་གི་རེད། ཨོ། ཤེས་ས་རེད་གསུང་གི་འདུག་དངོས་གནས། དེ་ཤེས་ཀྱི་འདུག་ན་ཕར་ཚུར་རྩེ་ཆོག་གི་རེད་བ། དེ་འདྲ་རྩེད་མོ་དཔེ་ཡག་པོ་ཡོད་རེད་བ། དེ་སྒྱུ་རྩལ། བ་ཡ་བ་ཡ། ཡ་དེ་ཁོང་དང་པོ་གཅིག་གསུངས་དང་། བ་ཡ། ཤེས་ཀྱི་འདུག་གཅིག་ད། ད་ང་གཉིས་བརྙན་འཕྲིན་ནང་བཞིན་རེད། བརྙན་འཕྲིན་ཕར་ལ་ནང་བཞིན། མ་ནི། ཁོང་དངོས་གནས་སྐད་གྲགས་ཡོད་རེད་ད། ཨོ། སྐད་གྲགས་སྤྲང་མོ་ཡོད་རེད། ད་ཡིན་ཨ། གཅིག་གཉིས་གསུམ། བསོད་ནམས་དབྱངས་སྐྱིད། ཁྱོད་ད་ལྟ་ང་ལ་དགའ་གི་ཡོད། དགའ་གི་ཡོད། དགའ་གི་ཡོད། གལ་སྲིད་དགའ་གི་ཡོད་ན། ང་ལ་སྒོར་མོ་500་ཡིན་ད། རྩེད་མོ་ཡིན་ད་ཅི་ཐུབ་ཐུབ་རྩེད་མོ། ཡ་ཡ་རེད་རེད་རེད། མོ་ཡག་པོ་ཡག་པོ། ཁོང་ནི་གཤིས་ཀ་ཡག་པོ་ད་ལ་བཀའ་དྲིན་ཆེ་ཨ། ཡ་དེ་ནི་ཁོང་རྣམ་གཉིས་དཔེ་ཡ་མི་སྲིད་ཡག་པོ་འདུག་ཨ་ནི་ང་ཚོ་མཐུན་སྒྲིལ་གྱི་མཚམས་འཇོག་ཡ་ཡ། འདི་ཁོང་ཁ་པར་དེ་སུ་རེད་དོ། དེ་ཁྱེད་ཁ་པར་རེད་ད། ད་འདི་ན་ལག་རྟགས་ཉུང་ཉུང་ཅིག་སྤྲད་ཡ་འདུག་འདི་ཡིན་ན་བོད་རྒྱ་རིག་འཛིན་རྡོ་རྗེ་ང་རང་གི་བཟོས་རྒྱུ་ཇ་ཅིག་རེད། ཇ་དེ་བྲོ་བ་ཡག་པོ་ཅིག་ལྟ་རོགས་བྱ། ཨོ་ལེ་སི་ལེ་སི། ཨོ་ཡ་བཀའ་དྲིན་ཆེ། ད་ལོ་ལོ་གསར་ཅི་ཞིག་ཐོན། བོད་རྒྱ་ཅི་ཟེར་གོ། རིག་འཛིན་རྡོ་རྗེ་ཐོན། ཡ་ཡ་ཡ་ཁུ་སི་ད། ཨོ་ཡ། ཡ་ད་ང་ཚོ།